This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་གཏོང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་གཏོང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་གཏོང་མཚམས་འཇོག་བྱས་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྤྱི་ལོ་2025ཟླ་བ་5པའི་ཚེས་2ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྡི་ལིར་རྟེན་གཞི་བྱས་པའི་འཇར་མན་གཞུང་ཚབ་ཁང་གི་དཔལ་འབྱོར་ལས་དོན་སྐོར་གྱི་བློན་ཆེན་ལས་རོགས་སྐུ་ཞབས་སི་ཊི་ཕེན་ཧེ་སེལ་མན་ལགས་ལ་མཇལ་ཁ་བསྩལ་གནང་མཛད་པ་དང་། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་དགུང་ལོ་78ཐོག་འདས་གྲོངས་སུ་གྱུར་ཡོད་པ་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2025ཟླ་བ་5པའི་ཚེས་2ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིར་རྟེན་གཞི་བྱས་པའི་འཇར་མན་གཞུང་ཚབ་ཁང་གི་དཔལ་འབྱོར་ལས་དོན་སྐོར་གྱི་བློན་ཆེན་ལས་རོགས་སྐུ་ཞབས་སི་ཊི་ཕེན་ཧེ་སེལ་མན་ལགས་ལ་མཇལ་ཁ་བསྩལ་གནང་མཛད་འདུག། སྤྱི་ལོ་2025ཟླ་བ་5པའི་ཚེས་2རེས་གཟའ་པ་སངས་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨི་ཊ་ལི་དང་འཇར་མན་གྱི་གཞུང་ཚབ་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་སོང་། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཇར་མན་གཞུང་ཚབ་ཁང་གི་དཔལ་འབྱོར་ལས་དོན་གྱི་སློབ་སྟོན་པ་སྐུ་ཞབས་སི་ཊི་ཕེན་ཧེ་སེལ་མན་ལགས་ཀྱིས། This has been such an honor to meet His Holiness today in person and to be blessed by him. ཐེངས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་མཇལ་རྒྱུ་བྱུང་བ་དང་། ཁོང་གི་བྱིན་རླབས་ཐོབ་པར་གཟི་བརྗིད་ཆེན་པོའི་ཚོར་བ་བྱུང་ལ། ཞི་བདེ་དང་དགའ་ཚོར་ཡང་ཆེན་པོ་བྱུང་། གོ་སྐབས་འདི་ལྟ་བུ་ཞིག་ཐོབ་པར་བཀའ་དྲིན་ཆེན་པོ་ཚོར་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཞན་ཡང་མཇལ་བཅར་བའི་ཁོངས་ལྡི་ལིར་གནས་བཞུགས་གསར་འགོད་པ་བི་ནི་ཡ་དབ་ལགས་ཀྱིས། This experience is like one coming a wish, wish coming true. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དང་བྱིན་རླབས་ཞུ་རྒྱུ་ནི་ཡུན་རིང་གི་རེ་འདུན་ཞིག་ཡིན་ལ། དེ་རིང་རེ་འདུན་དངོས་སུ་འགྲུབ་པའི་ཚོར་བ་བྱུང་ཡོད་པ་དང་། རང་ཉིད་བདག་ཉིད་ཆེན་པོའི་གྷན་དྷིའི་ལྟ་གྲུབ་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་སྟབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བདེ་སྐྱིད་ཀྱི་ལྟ་གྲུབ་སོགས་ལ་ཧ་ཅང་གི་འབྲེལ་བ་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་དེ་རིང་གི་མཇལ་ཁའི་ཁོངས་གཞུང་ཚབ་མི་སྣ་ཁག་གཙོས་པའི་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་མཇལ་ཞུ་བ་35ཙམ་ཞིག་ལ་མཇལ་ཁ་བསྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་དགུང་ལོ་78ཐོག་འདས་གྲོངས་སུ་གྱུར་འདུག། གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་སུ་ལས་གནས་འདྲ་མིན་ཐོག་ཁྱོན་མི་ལོ་40ལྷག་རིང་སྲི་ཞུ་བསྒྲུབས་ཤིང་། ལྷག་པར་དཔལ་འབྱོར་ལས་ཁུངས་ཕུད། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཡོངས་རྫོགས་ཀྱི་བཀའ་བློན་གྱི་ཐུགས་འགན་བཞེས་མྱོང་བའི་གཞུང་ཞབས་དང་བཀའ་བློན་ཟུར་པ་བཀྲ་ཤིས་དབང་འདུས་ལགས་ཁེ་ན་ཌར་སྐུ་གཟུགས་བདེ་མིན་གྱིས་འདས་གྲོངས་སུ་གྱུར་འདུག། སྔ་ལོ་ཕྱི་ལོ་2024ལོའི་ཟླ་བ་6པའི་ཚེས་7ཉིན་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་དངོས་སུ་ཆེད་ཕེབས་ཐོག་ཁོང་གི་རང་རྣམ་ངའི་མི་ཚེ། བོད་རང་དབང་ལུང་པར་སྐྱེས། བཙན་བྱོལ་དུ་སྲི་ཞུ་བསྒྲུབས་ཞེས་པ་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་དབུ་འབྱེད་གནང་ཡོད། བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ནི་བོད་ས་ཤོར་བའི་རྗེས་ཨ་རུ་ན་ཅལ་བརྒྱུད་ནང་མི་ལྷན་རྒྱ་གར་དུ་བྲོས་བྱོལ་ལ་ཕེབས་ཤིང་། སྐབས་དེར་མི་ས་མ་རི་ནས་ཁོང་ཉིད་འདེམས་སྒྲུག་གིས་བཙན་བྱོལ་ནང་གི་སློབ་གྲྭ་ཐོག་མ་མ་སུ་རི་བོད་ཁྱིམ་གྱི་སློབ་མ་དང་པོའི་གྲས་ཡིན་པ་དང་། དེ་རུ་གཞི་རིམ་སློབ་གྲྭ་ཟིན་རྗེས་ཕྱི་ལོ་1960 རེ་གྲངས་ནང་དབྱིན་ཡུལ་དུ་མཐོ་སློབ་སྦྱོང་ཆེད་དུ་ཕེབས་ཏེ། ཕྱིས་སུ་རྒྱ་གར་དུ་ཕྱིར་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་སུ་སྲི་ཞུ་བསྒྲུབས། དེ་ཡང་ཕྱི་ལོ་1967ལོར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་སྡེ་འགན་ཐོག་འཛུལ་ཞུགས་ཀྱིས་མི་ལོ་40ལྷག་ཙམ་སྲི་ཞུ་བསྒྲུབས་ཤིང་། ལྷག་པར་མི་ལོ་17རིང་དཔལ་འབྱོར་ལས་ཁུངས་ཕུད། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཡོངས་ཀྱི་བཀའ་བློན་གྱི་ཐུགས་འགན་བཞེས་མྱོང་བ་མ་ཟད། ལོ་11རིང་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་པ་སོགས་བོད་བསྟན་པ་ཆབ་སྲིད་སྤྱི་དང་ལྷག་པར་བོད་དོན་ཞུ་གཏུག་དྲིལ་བསྒྲགས་སླད་མཛད་རྗེས་རླབས་ཆེན་ཞིག་བཞག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། འདི་ལོར་ཐེངས་དང་པོ་འཛམ་གླིང་སྤྱི་ཡི་གསར་འགོད་རང་དབང་གི་གནས་བབ་ལ་དཀའ་ཁག་ཅན་དུ་ངོས་འཛིན་བྱེད་བཞིན་འདུག་སྤྱི་ཟླ་5པའི་ཚེས་3ཉིན་རྒྱལ་སྤྱིའི་ཁྱོན་ཡོངས་སུ་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་ཞུ་ཡི་ཡོད་པ་བཞིན། འདིའི་ཚེས་2ཉིན་ཧྥ་རན་སིའི་རྒྱལ་ས་པེ་རིས་སུ་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ལོ་འཁོར་སྙན་ཐོ་ཞིག་བཏོན་པའི་ནང་། སྤྱི་ལོ་2025དེ་བཞིན་གསར་འགོད་རང་དབང་གི་གནས་བབ་ལ་དཀའ་ཁག་ཅན་ཞིག་ཏུ་གྱུར་ཡོད་པ་གསལ་སྟོན་བྱས་འདུག་ལ། གསར་འགོད་རང་དབང་ལ་གནོད་འཚེ་ཆེ་ཤོས་དེ་ཡང་གསར་འགོད་པར་ལུས་ཐོག་རྡུང་རྡེག་བཏང་བ་ཙམ་མ་ཡིན་པར། གསར་ཁང་ལ་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་དང་། དཔལ་འབྱོར་ཐོག་གནོན་ཤུགས་ཡོད་པ་སོགས་ཡིན་པ་གསལ་སྟོན་གནང་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་འདོན་སྤེལ་གནང་བའི་སྙན་ཐོ་ལས། གསར་འགོད་མཐུན་ཚོགས་དེས་རྒྱལ་ཁབ་ཁྱོན་180ལ་ཞིབ་འཇུག་བྱས་པའི་བརྒྱུད། རྒྱ་ནག་ནི་གསར་འགོད་རང་དབང་ཞན་པའི་རྒྱལ་ཁབ་ཨང་རིམ་178པ་དང་། བྱང་ཀོ་རི་ཡ་ཨང་རིམ་179། དེ་བཞིན་ཨ་ཧྥེ་རི་ཁའི་ཨེ་རི་ཊི་རི་ཡ་ཨང་རིམ་180བཅས་རྒྱ་ནག་དང་བྱང་ཀོ་རི་ཡ། ཨ་ཧྥེ་རི་ཁའི་ཨེ་རི་ཊི་རི་ཡ་གསུམ་ནི་འཛམ་གླིང་འདིའི་ཐོག་གསར་འགོད་རང་དབང་ཞན་ཤོས་ཀྱི་རྒྱལ་ཁབ་གསུམ་པོ་དེ་ཡིན་པ་མངོན་གསལ་གནང་ཡོད་པ་རེད། གཞན་ཡང་སྙན་ཐོའི་ནང་འཛམ་གླིང་གི་རྒྱལ་ཁབ་གསུམ་ཆ་གཅིག་གི་ནང་དཔལ་འབྱོར་གྱི་རྒྱབ་རྟེན་ཞན་པའི་རྐྱེན་གྱིས་གསར་ཁང་སྒོ་བརྒྱབ་དགོས་བྱུང་བའི་གནས་སྟངས་ངོ་སྤྲོད་དང་འབྲེལ། རྒྱལ་ཁབ་180ནས་160ནང་གི་གསར་ཁང་ཁག་གི་གནས་སྟངས་དཀའ་ཁག་ཆེན་པོའི་སྒོ་ནས་འཚོ་གནས་བྱེད་བཞིན་ཡོད་པ་སོགས་གསལ་སྟོན་གྱིས། ཨ་རིའི་ནང་སྲིད་འཛིན་ཊྲམ་ཡི་སྲིད་གཞུང་གསར་པ་སླེབས་ནས་རྒྱལ་སྤྱིའི་གསར་འགོད་རང་དབང་ལ་དོ་ཕོག་ཤུགས་ཆེ་ཐེབས་ཡོད་སྐོར་བཀོད་འདུག་དེ་ཡང་ཊྲམ་སྲིད་གཞུང་གི་འོག་གོ་ལའི་བརྒྱུད་ལམ་ལས་ཁུངས་ཀྱིས་ཟླ་བ་3པའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བའི་རྐྱེན་གྱིས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་མཚམས་འཇོག་བྱེད་དགོས་བྱུང་ཡོད་པ་མ་ཟད། རླུང་འཕྲིན་ཁང་གི་མཐོང་མཆན་འཛིན་མཁན་གྱི་གསར་འགོད་པ་ཚུད་པའི་ལས་བྱེད་མང་ཆེ་བ་ཕོངས་མེད་གུང་སེང་དུ་བཏང་དགོས་བྱུང་སྟེ། བོད་ལྟ་བུ་གནས་ཚུལ་ཡོང་ཁུངས་མེད་པར་ནག་ལྡིང་དུ་གྱུར་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་གི་དྲིལ་བསྒྲགས་འགན་འཛིན་ཨ་ལེག་ཛན་དྲ་བེ་ལ་ཀོབ་སི་ཀ་ལགས་ཀྱིས། གནས་སྟངས་འདི་སྔར་ལས་ཀྱང་དཀའ་ངལ་ཆེ་བ་ཞིག་ལ་ངོས་འཛིན་ཆོག་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གིས་མ་དངུལ་གཅོག་འཕྲི་བྱས་པའང་དེ་བཞིན་རེད། ང་ཚོའི་ཚོར་སྣང་ལ་གསར་འགོད་རང་དབང་མེད་པའི་ས་ཁུལ་ཁག་ཏུ་སོ་སོའི་ཡུལ་སྐད་ཐོག་ནས་གནས་ཚུལ་བཀོད་རྒྱུའི་གོ་སྐབས་དང་རང་དབང་ཉིན་རེ་བཞིན་ཉུང་རུ་འགྲོ་བཞིན་འདུག་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མ་ཟད་ཨ་ལེག་ཛན་དྲ་ལགས་ཀྱིས་ཕྱི་ལོ་2012ལོར་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་དབང་ཆ་བཟུང་རྗེས། ཁོང་གིས་གནས་ཚུལ་ཚོད་འཛིན་བྱེད་ལུགས་དེ་བཞིན་རྒྱལ་ཁབ་གཞན་ནང་དུའང་ཁྱབ་གདལ་བྱུང་ན་བསམ་པའི་མངོན་འདོད་ཞིག་བཅངས་ཡོད་ཅེས་དང་། དཔེར་ན་ཝེད་ནམ་ནང་དྲ་ཐོག་ཚོད་འཛིན་དམ་དྲག་སོགས་དང་འབྲེལ་བའི་ཁྲིམས་ལུགས་ཕལ་ཆེ་བ་ནི། རྒྱ་ནག་གི་The Great Firewall of China་ཞེས་དྲ་ཐོག་གི་གནས་ཚུལ་བཀག་འགོག་གི་ལམ་ལུགས་ནས་དཔེ་བླངས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་སྙན་ཐོའི་ནང་། གསར་འགོད་རང་དབང་ཨང་173ཅན་གྱི་ཝེད་ནམ་དང་། 178ཅན་གྱི་རྒྱ་ནག་ལྟ་བུའི་རྒྱལ་ཁབ་ནང་གསར་འགྱུར་བརྒྱུད་ལམ་ཁག་ནི་རྒྱལ་ཁབ་ཀྱི་བདག་དབང་ཡིན་པའམ། ཡང་ན་རྒྱལ་ཁབ་སོ་སོའི་དམར་ཤོག་ཚོགས་པ་དང་འབྲེལ་བ་དམ་ཟབ་ཡོད་པའི་ཚོགས་པ་ཁག་གིས་ཚོད་འཛིན་ཡོད་སྟབས། རང་དབང་གསར་འགྱུར་ཁག་ལ་འཇིགས་སྐུལ་དང་དཔལ་འབྱོར་གྱི་རྒྱབ་རྟེན་མེད་པའི་ཐོག་བསྡད་ཡོད་པ་གསལ་སྟོན་དང་སྦྲགས། གསར་འགོད་རང་དབང་ཨང་རིམ་169ཐོག་ཡོད་པའི་མ་ཡན་མར་ནང་དམག་དཔུང་གིས་དབང་འཛིན་བྱས་པ་ནས་བཟུང་། རྒྱལ་ཁབ་དེའི་རང་དབང་ཅན་གྱི་བརྒྱུད་ལམ་མང་པོ་ཞིག་གཏོར་བཤིག་ཏུ་ཕྱིན་ཡོད་པ་དང་། གང་ལྷག་ཡོད་པ་དེ་དག་ཀྱང་གསང་བའི་ངང་བཙན་བྱོལ་ནང་ལས་ཀ་མ་བྱེད་ཐབས་མེད་གྱུར་ཡོད་པས། འཚོ་གནས་ཐུབ་པའི་ཡོང་འབབ་མེད་པའི་རྐྱེན་གྱིས་ལས་དོན་མུ་མཐུད་གཉེར་རྒྱུ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཅིང་། དེ་བཞིན་ཁེམ་བོ་ཌི་ཡ་ཨང་རིམ་161དང་ཧོང་ཀོང་ཨང་རིམ་140བཅས་སུ་གསར་འགོད་རང་དབང་ཐོག་དམ་དྲག་ཆེ་ཞིང་། གསར་འགོད་རང་དབང་གི་གནས་བབ་ཧ་ཅང་ཛ་དྲག་གི་གནས་སྟངས་སུ་གྱུར་ཡོད་པའི་རྐྱེན་གྱིས། གསར་ཁང་སྒོ་བརྒྱབ་སྟེ་གསར་འགོད་པ་ཚོ་བཙན་བྱོལ་དུ་བྲོས་དགོས་བྱུང་བ་མ་ཟད། གསར་ཁང་གི་མ་དངུལ་ཕལ་ཆེ་བ་ནི་གཞུང་དང་མཐུན་པའི་བརྒྱུད་ལམ་ཚོར་ཐོབ་ཀྱི་ཡོད་པ་སོགས་བཀོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། སྤྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། ཨ་རྒྱ་གཉིས་ཀྱི་ཚོང་དམག་ཁྲོད་བཟོ་གྲྭ་མང་པོ་སྒོ་བརྒྱབ་པའི་རྐྱེན་གྱིས་རྒྱ་ནག་གི་ས་ཁུལ་གང་སར་ལས་མི་ངོ་རྒོལ་བྱེད་བཞིན་འདུག་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རྒྱ་གཉིས་བར་ཚོང་དམག་ཇེ་ཆེར་འགྲོ་བཞིན་པ་དང་། ཨ་རིས་རྒྱ་ནག་ལ་སྒོ་ཁྲལ་ཧ་ཅང་མཐོ་པོ་བཀལ་བའི་རྐྱེན་གྱིས། རྒྱ་ནག་ནང་བཟོ་གྲྭ་མང་པོ་སྒོ་རྒྱག་རྒྱུ་བྱུང་བས། བཟོ་གྲྭའི་ནང་ལས་ཀ་བྱེད་མཁན་ལས་མི་ས་ཡ་མང་པོར་དོ་ཕོག་བྱུང་བར་བརྟེན། ལས་མི་མང་པོས་གླ་ཕོགས་ཆ་ཚང་སྤྲོད་དགོས་པའི་འབོད་སྒྲ་སྒྲོག་བཞིན། རྒྱ་ནག་གི་ལུང་པ་གང་སར་ངོ་རྒོལ་བྱེད་བཞིན་འདུག་ དེ་ཡང་ངོ་རྒོལ་ཤུགས་ཆེ་བ་དབུས་རྒྱུད་ཀྱི་ཧུའུ་ནན་ཞིང་ཆེན་ནང་གི་ཐའོ་རྫོང་དང་། ལྷོ་ནུབ་ཏུ་ཟི་ཁྲོན་ཞིང་ཆེན་གྱི་སུའུ་ཉིང་གྲོང་ཁྱེར། ནང་སོག་གི་ཏུང་ལིའུ་གྲོང་ཁྱེར་སོགས་ནང་བྱུང་འདུག་ལ། སྤྱི་ཚོགས་དྲ་ལམ་X་ཐོག་རྒྱ་ནག་ནང་ངོ་རྒོལ་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་པ་Yesterday Big Cat་གིས་སྤེལ་བའི་བརྙན་ཞིག་གི་ནང་། ཟི་ཁྲོན་ཞིང་ཆེན་དུ་བཟོ་གྲྭ་ཞིག་གིས་ཕྱི་ལོ་2025་ལོའི་ཟླ་བ་དང་པོ་ནས་ལས་མི་ཚོར་གླ་ཕོགས་སྤྲོད་མེད་པ་དང་། ཕྱི་ལོ་2023་ཟླ་བ་དྲུག་པ་ནས་ད་བར་ལོ་གཉིས་ཙམ་རིང་སྤྱི་ཚོགས་འགན་སྲུང་གི་ཐོབ་ཐང་སྤྲད་མེད་པ་བསྒྲགས་འདུག་ཕྱི་ཟླ་4་པའི་ཚེས་24་ཉིན་ཐའོ་རྫོང་ཁོངས་ཀྱི་གོང་ཞིན་རྩེ་མོའི་ཅ་ལག་བཟོ་ཚོང་ཁང་གི་ལས་བྱེད་པ་བརྒྱ་ཕྲག་མང་པོས་ལས་བྱེད་པར་ཁ་གསབ་དང་སྤྱི་ཚོགས་འགན་སྲུང་གི་ཐོབ་ཆ་མ་སྤྲད་པར་བརྟེན། བཟོ་གྲྭ་སྒོ་བརྒྱབ་རྗེས་ལས་མཚམས་བཞག་ཡོད། ཨ་རིའི་མ་འཛུགས་དངུལ་ཁང་Goldman Sachs་ཡི་དབྱེ་ཞིབ་པ་ཚོས་ཨ་རིའི་སྒོ་ཁྲལ་རྐྱེན་གྱིས་རྒྱ་ནག་གི་བཟོ་གྲྭ་ཁག་ནང་ཉུང་མཐར་ལས་ཀའི་རྣམ་གྲངས་ས་ཡ་16་ལ་ཉེན་ཁ་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ལ། ཨ་རིའི་སྒོ་ཁྲལ་གྱིས་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་བར་འགོག་རྐྱེན་ཆེན་པོ་བཟོ་ངེས་ཡིན་པ་གསུངས་འདུག་དེ་འབྲེལ་ཕྱི་ལོ་1989་ལོའི་གནམ་བདེ་སྒོ་མོ་ཆེའི་ངོ་རྒོལ་ཆེན་པོའི་འགོ་ཁྲིད་མཁན་གྱི་སློབ་ཕྲུག་འགོ་ཁྲིད་གྲས་སུ་ཡོད་པ་ལས་འགུལ་བ་ཇི་ཧྥེང་གིས། ཉེ་ཆར་རྒྱ་ནག་གི་ཚོང་གཉེར་བ་ཁག་ཅིག་ཐུག་སྐབས་མང་པོས་ཚོང་དང་མ་དངུལ་མེད་པའི་དཀའ་ངལ་འཕྲད་སྐོར་ཤོད་ཀྱི་ཡོད་པ་མ་ཟད། ལས་བྱེད་ལ་མ་དངུལ་སྤྲོད་དགོས་པ་དང་དཔལ་འབྱོར་གྱི་གནས་སྟངས་དེར་ལྷུང་བ་ལས་བཙོན་ཁང་དུ་འགྲོ་ན་ལེགས་པ་ཡོད་སྐོར་བཤད་ཡོད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། དེ་དང་ཆབས་ཅིག་ཁོང་གིས་མུ་མཐུད་ལས་ཀ་བྱེད་མཁན་ཚོས་ངོ་རྒོལ་བྱས་པ་ནི་གསར་པ་མིན་པ་དང་། ཏོག་དབྱིབས་ནད་ཡམས་བྱུང་བ་ནས་རྒྱ་ནག་གི་དཔལ་འབྱོར་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པས། ངོ་རྒོལ་བྱེད་མཁན་ཡང་མང་དུ་ཕྱིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ཨ་རིའི་རང་དབང་ཁང་པའི་ཉམས་ཞིབ་ལ་གཞིགས་ན། ཕྱི་ལོ་2024་ལོའི་དུས་ཚིགས་གསུམ་པའི་ནང་རྒྱ་ནག་གི་ངོ་རྒོལ་མང་ཆེ་བ་ནི་ལས་མིའི་སྣེ་ཁྲིད་པ་ཡིན་པ་དང་། ངོ་རྒོལ་དེ་དག་ནང་ནས་བཞི་ཆ་གསུམ་ནི་དཔལ་འབྱོར་གྱི་དཀའ་ངལ་དང་འབྲེལ་བ་ཡོད་པ་གསལ་སྟོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྡོ་རྗེ་བཀྲ་ཤིས་ཀྱིས་བཙོན་ཁང་དུ་སྒྲིག་འགལ་བྱས་ཚུལ་ལ་བསྙད་དེ་ཁོང་གི་ནང་མི་དང་ཐུག་འཕྲད་བྱེད་བཅུག་མི་འདུག་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་སུ་ཐུག་འཕྲད་ཡོང་ཐབས་སུ། ཁོང་གི་གཅེན་མོ་མགོན་པོ་སྐྱིད་ལགས་དང་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ནས་ཁྲིམས་རྩོད་པ་བརྒྱུད་ཁྲིམས་སྒྲིག་གི་བྱ་རིམ་ཆ་ཚང་བསྒྲུབས་ཏེ། འདི་ལོའི་ཕྱི་ཟླ་4་པའི་ནང་རྡོ་རྗེ་ཚེ་བརྟན་དང་ནང་མི་ཁག་ཅིག་ཁྲིམས་རྩོད་པ་དང་ལྷན་དུ་བཙོན་ཁང་དུ་བསྐྱོད་སྐབས། གྲྭ་བཞི་བཙོན་ཁང་དོ་དམ་ཁང་གི་འབྲེལ་ཡོད་མི་སྣས་རྡོ་རྗེ་བཀྲ་ཤིས་ཀྱིས་བཙོན་ཁང་ནང་ནས་སྒྲིག་འགལ་གྱི་བྱ་སྤྱོད་སྤེལ་ཡོད་པས། ཁྲིམས་རྩོད་པ་དང་ནང་མིར་ཐུག་ཆོག་གི་མེད་པའི་ཉེས་ཆད་བཏང་ཡོད་སྐོར་བརྗོད་ནས། རྡོ་རྗེ་བཀྲ་ཤིས་དང་ཐུག་འཕྲད་བྱེད་བཅུག་མི་འདུག་དེ་ཡང་རྡོ་རྗེ་བཀྲ་ཤིས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས། ཟླ་བ་4་པའི་ཚེས་19་ཉིན་སྤེལ་བའི་བརྙན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་ནང་། རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས། ང་ཚོས་ཁྲིམས་ལུགས་ལྟར་རྡོ་རྗེ་བཀྲ་ཤིས་ལ་ཐུག་ཆོག་པའི་ཆོག་མཆན་ཞུས་ཡོད་ཀྱང་། བཙོན་ཁང་ངོས་ནས་རྡོ་རྗེ་བཀྲ་ཤིས་ཀྱིས་སྒྲིག་འགལ་བྱས་ཚུལ་བརྗོད་ནས་ཐུག་བཅུག་མེད་པ་ནི་ཁ་གཡར་ས་ཡིན་པ་མ་ཟད། ཁྲིམས་འགལ་ཡང་ཡིན་ཞེས་དང་། དེ་བཞིན་ཁོང་གིས་གྲྭ་བཞི་བཙོན་ཁང་གི་དོ་དམ་པ་ཚོས་དེ་སྔོན་ནས་རྒྱུ་མཚན་འདྲ་མིན་དྲངས་ཏེ་རྡོ་རྗེ་བཀྲ་ཤིས་དང་ཐུག་བཅུག་གི་མེད་སྐོར་གསལ་བཤད་གནང་འདུག་གཞི་རྩའི་རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་སུ་ཕྱི་ལོ་2008་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་སྐབས་བོད་མི་ཞི་རྒོལ་བ་ཚོར་རྒྱབ་སྐྱོར་བྱས་ལུགས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་སོགས་བརྗོད་ནས། ཚེ་བཙོན་གྱི་ཁྲིམས་ཐག་བཅད་དེ་ལོ་ངོ་16་ལྷག་འགྲོ་བཞིན་ཡོད་པ་དང་། ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་དང་གཅེན་མོ་མགོན་པོ་སྐྱིད་ལགས། དེ་བཞིན་གཅེན་མོའི་བཟའ་ཟླ་ཆོས་སྐྱོང་ལགས་གསུམ་གྱིས་རྡོ་རྗེ་བཀྲ་ཤིས་གློད་གྲོལ་ཡོང་ཐབས་སུ་ཞུ་གཏུག་གི་ལས་འགུལ་སྤེལ་ཡོད་ལ། རྒྱ་ནག་གཞུང་གིས་རྡོ་རྗེ་ཚེ་བརྟན་ཡང་འཛིན་བཟུང་གིས་མི་ལོ་6་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་དང་། མགོན་པོ་སྐྱིད་ལགས་ཀྱང་སྔ་རྗེས་སུ་ཐེངས་བདུན་འཛིན་བཟུང་བཀག་ཉར་དང་དྲི་རྩད་གཅར་རྡུང་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བྱིས་གསོ་ཁང་གི་ལས་དོན་སྤེལ་ཕྱོགས་ཐད་འགན་འཛིན་ཚེ་རིང་བདེ་སྐྱིད་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་གནང་གི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་པའི་ཞབས་ཞུ་ཁང་དང་། དབྱིན་ཇིའི་ནང་ལ་ཡང་New York Tibetan Service Center་གི་འགན་འཛིན་ཚེ་རིང་བདེ་སྐྱིད་ལགས། ཐོག་མར་ང་ཚོས་དེ་བཀའ་འདྲི་ཞུ་ཡས་ཀྱི་དུས་ཚོད་བཏོན་གནང་བར་ཐུགས་རྗེ་གནང་ཞུ་བ་དང་སྦྲགས་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུ་གི་ཡིན། ཨོ། ཐུགས་རྗེ་གནང་། བདེ་སྐྱིད་ལགས། ཐོག་མར་ད་ལྟ་ནིའུ་ཡོག་བོད་པའི་ཞབས་ཞུ་ཁང་ཟེར་དེ་ག་དུས་བཙུགས་གནང་བ་ཡིན་ན། ད་ལོ་ག་རེ་ཅིག་འགྲོ་སོང་བསམ་གྱི་ཡོད། འདི་བཙུགས་གནང་དགོས་པའི་དགོས་པ་རྒྱུ་མཚན་ག་རེ་གཟིགས་གནང་བ་ཡིན་ནམ། ཨོ། ནིའུ་ཡོག་བོད་པའི་ཞབས་ཞུ་ཁང་འདི་ད་དང་པོ་དེ་འགོ་བཙུགས་ཡ་དེ་ང་ཚོའི་བོད་པའི་སློབ་གྲྭ་ཅིག་བཙུགས་ཡོད་རེད་པ། གཟའ་མཇུག་སློབ་གྲྭ་ཅིག་ང་རང་ཚོས། ལགས་སོ། ང་ཚོའི་གཟའ་མཇུག་སློབ་གྲྭ་དེའི་ནང་ལོགས་ཀྱི་ད་བརྒྱུད་རིམ་ཅིག་ནང་ཨ་ནི་བོད་པའི་ཕ་མ་ཚོ་གི་ད་དཀའ་ངལ་ག་འདྲ་རེ་འཕྲད་གནང་གི་ཡོད་པ་དེ་མཐོང་བྱས། ཨ་ནི་ཚོགས་འདུ་ག་ལ་ད་དངོས་གནས་ཅིག་ཞབས་ཞུ་ཚོགས་པ་ཅིག་ཡིན་གཅིག་དགོས་འདུག་བསམ་བྱས། ཨ་ནི་གཞི་ནས་བོད་པའི་ཞབས་ཞུ་ཁང་དེ་ཚུགས་རྒྱུ་ཅིག་རེད། ཨ་ནི་ད་དེབ་སྐྱེལ་བྱེད་ཡག་གི་ལོ་དེ་ཕལ་ཆེར་2012་ཡིན་པ་ཡོད་དེ། ལས་ཞབས་ཞུའི་ལས་འཆར་དེ་ཚོ་ཕལ་ཆེར་2009་10་ནས་འགོ་བཙུགས་ཚར་རེད་ལ། ལགས་ལགས་སོ། 2012་དེབ་སྐྱེལ་གནང་བའི་བྱེད་དུས་ག་ནས་ད་ཕལ་ཆེར་ལོ་12་ལྷག་ཅིག་འགྲོ་གི་འདུག་གཙོ་བོ་དེ་ད་ལྟ་ཞབས་ཞུ་ཁང་དེ་ནང་ལ་ཡང་རྣམ་པ་ཚོས་ཀྱི་ཕྱག་རོགས་ག་རེ་ག་རེ་གནང་གི་ཡོད་མེད་ན་ཡང་ ཅིག་དབྱེ་བ་འདྲ་ཅིག་བྱས་བྱས་ཅིག་གསུང་རོགས་གནང་། ལགས་ལགས་སེ། ང་ཚོ་ཞབས་ཞུ་ཁང་འདི་ཡ་བཟོ་དུས་ཙམ་པ་ནས་ད་ང་རང་ཚོ་ཚོགས་པ་ཡ་ལ་དམིགས་ཡུལ་ཅིག་དགོས་ཀྱི་ཡོད་རེད། དམིགས་ཡུལ་ཆ་བཞག་ས་རེད། ང་ཚོ་ཞབས་ཞུ་ཁང་འདི་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཨ་ནི་རིག་གཞུང་ཉར་ཚགས་གོང་སྤེལ་དེ་ཅིག་དང་། ཨ་ནི་དེ་ནས་ད་བོད་པ་དང་ཧི་མ་ལ་ཡ་ཨ་ནི་རི་རྒྱུད་ཀྱི་ཨ་ནི་འབྲེལ་ཡོད་ཨ་ནི་ད་ག་རེ་ཕྱི་མི་གཞིས་སྤོས་པ་ཚོ་ལ་ཨ་ནི་ལུང་པ་འདིའི་ནང་ལོགས་ཀྱི་ཨ་ནི་ཁྲིམས་དང་ཐོབ་ཐང་དང་དེ་འདྲའི་ངོ་སྤྲོད་བྱེད་ཡག་གི་ལས་འཆར་ཞིག་བཞག་ནས་དེ་དང་འབྲེལ་ཡོད་ཀྱི་ཨ་ནི་ཏིག་ཞབས་ཞུ་ཅིག་ཕུལ་གྱི་ཡིན་བྱས་ནས་དམིགས་ཡུལ་དེ་འདྲ་ཅིག་བཞག་ཡོད་དུས། ད་དམིགས་ཡུལ་འདི་དང་ད་ཆ་སྙོམས་བསྡད་དགོས་ཡག་གི་ད་ལས་འཆར་དཔེ་ཆ་བཞག་ན་རིག་གཞུང་ངོས་ནས་ཡིན་པ་ཡིན་ན་གཟའ་མཇུག་སློབ་གྲྭ་དང་ཨ་ནི་བོད་ཡིག་སློབ་གྲྭ་དང་ཅིག་བོད་པའི་འཁྲབ་སྟོན་དང་ང་རང་ཚོའི་ཞབས་ཞུ་ཁང་རང་ནས་ད་ལྟ་བར་དུ་ད་ཐི་ཨེ་ཊར་སོགས་རེད་པ། སྡིངས་ཆའི་སྒང་ལ་ཨ་ནི་གཏམ་བརྗོད་འཁྲབ་ཡག་དེ་འདྲ་ཐེངས་གསུམ་ཙམ་ཅིག་ཕུལ་ཚར་བ་རེད། དེའི་ནང་ལོགས་ལ་ཨ་ནི་འཛུལ་ཞུགས་གནང་མཁན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་ཨ་ནི་དེ་མི་རིགས་འདྲ་མི་འདྲ་ཚོ་དབྱིངས་ཡོད་རྒྱུ་ཚོ་ཕེབས་གནང་ཡོད་རེད། འདི་ག་ཕོག་གི་ཡོད་རེད། ཨ་ནི་དེ་ནས་གཞན་དག་ཞབས་ཞུ་ཤུགས་ཆེ་ཅིག་ད་ང་ཚོ་སྤྱི་ཚོགས་ཞབས་ཞུ་རང་ག་དམིགས་ཡུལ་བསྡད་པ་ཡིན། ད་ལྟ་བར་དུ་འདི་འདྲའི་ང་རང་ཚོ་བོད་པ་དེ་མང་རུ་མང་རུ་ཅིག་ཕེབས་འགྲོ་གི་འདུག་ནིའུ་ཡོག་ནང་ལ་ཆ་བཞག་ན་ནི་མང་རུ་ཞེ་པོ་འགྲོ་གི། དེ་ལས་ཚོགས་པ་མང་ཆེ་ཆབ་སྲིད་ཀྱི་ཚོགས་པ་ཡང་མིན་ན་ཆོས་ཀྱི་ཚོགས་པ་བྱས་མ་གཏོགས་དངོས་གནས་ཀྱི་ཅིག་ཕར་ཞབས་ཞུ་དེ་ཕེབས་སྐྱོར་ཚོ་གི་དཀའ་ངལ་ལ་གཟིགས་བྱས་དེ་ཡ་ལ་དམིགས་སུ་བཀར་ནས་དེ་ཞབས་ཞུ་གནང་མཁན་ཚོགས་པ་གང་ཅི་མེད་དུས། འདི་འདྲས་ཅིག་ང་རང་ཚོ་བཙུགས་ཡོང་དུས་ཡང་འགན་ཆེན་པོ་ཞེ་པོ་འདུག་ག་ཟེར་ན་ད་ཡང་ཁོ་རང་ཚོ་ཚང་མ་གི་དཀའ་ངལ་ག་རེ་ཡིན་ནའི་ང་ཚོས་ཉན་དགོས་པའི་བཟོ་འདྲ། ང་ཚོས་དེ་ལ་ཅིག་ལམ་སྟོན་བྱེད་དགོས་པའི་བཟོ་འདྲ་ཆགས་འགྲོ་གི་འདུག་འདི་འདྲ་སོང་ཙང་ད་གོ་གནས་ཆེ་བཟོ་འདྲ་ཅིག་རེད། ད་དེ་ཕེབས་ནས་ཅིག་ཟླ་བ་6་རིང་ག་གསར་པ་ཞབས་ཞུ་ཁང་ལ་ཕེབས་པ་ཡིན་ན། ཟླ་བ་6་ནང་ལོགས་ལ་ཡིན་ན་ང་ཚོ་ཞབས་ཞུ་ཚང་མ་རིན་མེད་ལ་ཁྱེད་རང་ལ་ད་དེ་ལུང་པ་དེའི་ནང་ལོགས་ཀྱི་ད་ངོ་སྤྲོད་ལག་འཁྱེར་བཟོ་དགོས་འདུག་གས། ལས་ཀ་འཚོལ་སྟངས་བསླབ་དགོས་འདུག་གས། ཁང་པ་འཚོལ་དགོས་འདུག་གས། དེ་ཚོ་ཚང་མ་ནས་འགོ་བཙུགས་དགོས་རེད། དེ་ནས་ཡང་གྲ་རྒྱས་རུ་ཕྱིན་པ་ནས་ཡང་བོད་པ་མང་པོ་དེ་ཕེབས་ཚར་ནས་ཡང་ཅིག་འགྲིག་མ་འགྲིག་གི་དཀའ་ངལ་འཕྲད་གནང་རྒྱུ་བཟོ་འདྲ་འདྲ་ལ་ཡང་ག་འདྲས་བྱས་ནས་ཨ་ནི་ཁོ་རང་ཚོ་ཐོབ་ཐང་རྩོད་གནང་དགོས་འདུག་ག་པར་ཐད་དགོས་འདུག་ཨ་ནི་ག་འདྲས་གནང་ན་ཡག་ས་རེད་ཅེས་གྲོས་བསྡུར་བྱེད་ས་རེད་ཅེས་བྱེད་ཀྱི་ཡོད་རེད། སེམས་མ་ཐང་ཐང་མེད་པ་དེ་འདྲས་མང་པོ་བྱོན་དེ་པ་ལ་ཕེབས་ཀྱི་འདུག་ཁོ་ཚོ་ལ་ཡང་ཐོབ་ཐང་ག་འདྲས་བྱས་ནས་ཞུ་དགོས་རེད། ད་སེམས་ཐང་ཐང་ལམ་སང་དྲག་ཐུབ་མི་འདུག་དེ་ལས་སེམས་ཁམས་མ་སྐྱོ་ཁོ་རང་ཚོ་ཡང་ཅིག་སྤྲང་པོ་མ་ཆགས་ཡ་ལ་ཡང་ག་རེ་ཆུ་རགས་བཟོ་འདྲ་ག་རེ་རྒྱག་དགོས་འདུག་བྱས་ནས་ད་དེ་འདྲས་འདྲ་མ་འདྲ་ཐོག་ནས་རེ་ཅིག་ལག་པ་འཆང་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། གོང་དུ་བདེ་སྐྱིད་ལགས་ཀྱིས་ངོ་སྤྲོད་ཅིག་རོབ་ཅིག་གནང་སོང་། དེ་རེས་སུ་ད་ལྟའི་དེ་ཤོད་རྣམ་པ་ག་ལ་ཕལ་ཆེར་བོད་རིགས་ཙམ་མ་ཡིན་པ་ད་རིགས་ད་མི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་དེ་སྤྱི་འཐུས་ཀ་ནས་ད་བལ་ཡུལ་གྱི་ས་མཚམས་དང་ཨ་ནི་ལ་དྭགས་བ་ད་དེ་འདྲའི་ཡིན་གྱི་རེད་པས། དེ་ཚོའི་ཡོད་རེད་པས། ལགས་རེད་ལགས། སྤྱིར་བཏང་ང་ཚོ་དེ་བོད་སྐད་རྒྱབ་མཁན་གྱི་རིགས་མང་ཆེ་དེ་ཕེབས་ཀྱི་འདུག་ད་ཁོ་རང་ཚོ་དེ་ཡ་ལ་ངེས་པ་གནང་འདུག་ཨང་། དང་པོ་དེ་ལས་བློ་བདེ་པོ་བྱས་སོ་སོའི་སྐད་ཡིག་ནང་ལ་ཕུལ་གྱི་ཡོད་རེད་པ། ལགས་སོ། ཞབས་ཞུ་ཚོགས་པ་མང་པོ་ཞེ་དྲག་ཡོད་རེད། ཚང་མ་ཨིན་ཇི་ནང་དང་ཤུགས་ཆེན་པོ་ཡང་སྐད་སྒྱུར་བ་ཚ་ལ་དེ་ཁ་པར་ནང་ནས་བླུགས་བྱེད་དུས་བྱེད་ར་ཕྱི་ནས་ཕར་ཧྲིལ་དང་དུ་སོང་གི། ལགས་ལགས་སོ། ཨ་ནི་རྐང་དེ་ད་ཞབས་ཞུ་ཅིག་རིམ་པ་ཁ་ཤས་ཤིག་གསུངས་སོང་། དེའི་ནང་ནས་མང་ཆེ་ཅིག་ཕྱག་རོགས་ག་རེ་ཞུ་དགོས་ཀྱི་འདུག་ལགས། དང་པོ་དེ་ཕྱི་མི་གཞིས་སྤོས་ཕེབས་གནང་རྒྱུ་མང་ཆེ་ཁོ་རང་ཚོ་ཤོག་གུ་བཟོས་གནང་གི་ཡོད་རེད་པ། ལུང་པ་དེ་བསྡད་ཡག་གི་ཐོབ་ཐང་དང་ཅིག་གོ་རིམ་དེ་འགོ་ནས་སྒྲིག་ཕེབས་དུས་ཙམ་ནས་དེའི་བར་ལ་ཨ་ནི་སྙན་ཞུ་རྒྱག་དགོས་ཡ་བཟོ་འདྲ། ལས་ཀ་འཚོལ་སྟངས་བྱེད་དགོས་ཡ་བཟོ་འདྲ། དོགས་ཟོན་གནང་དགོས་ཡ་ག་རེ་ཡོད་པ་དེ་ཚོའི་སྒང་ལ་ཅིག་མང་པོ་ཅིག་ཤུགས་རྒྱག་དགོས་ཁེལ་གྱི་འདུག་ཨ་ནི་ཡང་ཅིག་སི་ཊི་ཛན་ནང་ ཨ་རིའི་མི་སེར། པ་སི་མ་ཆོད་ཅིག་ལོ་ཨ་མི་རི་ཀའི་མི་སེར་གྱི་ཡིག་ཚད་ཁོ་པ་སི་མ་ཆོད་དེ་ཡིག་ཚད་དེ་ཡིག་རྒྱུགས་མ་འཕྲོད་འདུག་ཡང་ཐབས་ལམ་ག་འདྲ་བྱས་ནས་སྦྱང་དགོས་འདུག་ད་དེ་འདྲའི་སྒང་ལ་སླེབས་ཀྱི་འདུག་ཨ་ནི་དེ་ཡང་བོད་པའི་ཕ་མ་མང་པོ་ཅིག་གིས་ཕྲུ་གུའི་ལྟ་སྐྱོང་དེའི་སྒང་ལ་ཏོག་ཙམ་ཅིག་གི་འགྲིག་གི་མི་འདུག་ག་ཡང་དེ་འདྲའི་གི་དཀའ་ངལ་འཕྲད་གནང་རྒྱུ་ཚོ་ལ་ཡང་ཕ་མའི་ཟབ་སྦྱོང་དེ་ཡང་སེ་སྤྲད་དགོས་ཁེལ་འདུག་ཕ་མའི་ཟབ་སྦྱོང་དེ་མ་སྤྲད་ན་ཡང་ཁོ་རང་ཚོ་ཁྲིམས་ཀྱི་དཀའ་ངལ་ཡོང་ཡ་ད་དེ་འདྲ་མང་པོ་ཆགས་ཀྱི་འདུག་དེ་བ་ལ་ཨ་ནི་དེ་འདྲའི་སྒང་ལ་ད་ཤུགས་མང་པོ་ཞིག་ཁ་སང་ཉེ་ཆར་ག་འདྲ་བྱུང་རེད། ད་ཏོག་དབྱིབས་ན་ཚ་དེ་ནས་བྱས་ཨ་ནི་སེམས་ཁམས་ན་ཚ་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་སོང་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ཨོ་ལགས་སོ་ལགས་སོ། ལགས། ཨ་ནི་སེམས་ཁམས་སྙུང་མཁན་དང་དེ་འདྲས་ཀྱི་ནང་མི་གི་སྐུ་ངལ་ཞེ་པོ་འདུག་ད་ཁོང་ཚོ་སྡེ་པ་གི་འགྲོ་སྟངས་དེ་མཁྱེན་གྱི་ཡོད་མ་རེད་པ། ལམ་སང་ག་འདྲས་བྱས་ནས་རོགས་པ་བྱེད་དགོས་མ། ཨ་ནི་སེམས་ཁམས་ནད་པ་ཁོ་རང་ཚོ་ལ་ཡང་ང་ཚོས་སཔ་པོར་ཊི་དེ་ཤུགས་ཆེན་པོ་ཞེ་པོ་ཕུལ་གྱི་ཡོད། ལགས་ལགས་སོ། སེམས་ཁམས་ནད་པ་ཚོ་མཐུན་འགྱུར་གནང་པའི་སྐོར་ལ་ཨང་རེ་ག་རེ་གནང་གི་ཡོད་པས་ན། ཐོག་ནས་གནང་གི་ཡོད་ན་ཡང་སའི་ཀོ་ལོ་ཇི་སེམས་ཁམས་རིག་པའི་གི་དེ་འདྲས་ལ་བཀའ་མོལ་གནང་ནས་སློབ་གསོ་གནང་གི་ཡོད་པས་ན་ག་འདྲས་ཡིན་ན། ཨོ། འདི་འདྲ་རེད། ད་སེམས་ཁམས་ན་ཚ་ནང་ན་ཉེ་སོ་ཡིན་པས་ན་ད་ནང་མི་དེ་ལ་མི་ཚང་དེ་ལ་སྐུ་ངལ་ཅིག་འཕྲད་གནང་གི་འདུག་བ། མི་ཚང་ཡོད་མཁན་ཡིན་ན། ལགས་སོ། མི་ཚང་མེད་མཁན་བྱས་མི་ཁོ་རང་ཚོ་གཅིག་པོ་བཞུགས་མཁན་ཡིན་ན་ཁོ་རང་ཚོ་གྲོང་པ་ངོ་ཤེས་པ་ཚང་མས་དེ་ཁྲིད་ཕེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཏོག་ཙམ་ཤུགས་བཞག་ན་སྡུག་རུ་སྡུག་རུ་སྡུག་རུ་ཕྱིན། ང་ཚོ་བོད་པ་མང་པོ་ཅིག་དེ་ཇེག་སན་ཧའི་གཡས་གཡོན་ལ་ཨ་ནི་སེམས་བདེ་པོ་མེད་པ་ཆགས་ནས་ཕྱི་ལོགས་ལ་མར་སྤྲང་པོ་ཆགས་ཡ། དཔེར་ན་ཧོམ་ལེ་སི་ཟེར་བ་ལ་དེ་འདྲས་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་བསྡད་ས་མེད་ཅིག་སོ་སོས་སོ་སོ་གཙང་སྦྲ་འཕྲོད་བསྟེན་བདག་པོ་རྒྱབ་མ་ཐུབ། ཨ་ནི་ནང་མི་དང་སྤུན་ཀྱག་རོགས་པ་སུས་ག་ཚོད་གནང་ནའི་དེ་ཤུགས་ར་ཅིག་མ་ཐེབས། ཨ་ནི་ད་ཚང་མ་ཡིད་ཐང་ཆད་པའི་བཟོ་འདྲ་བྱས། ཨ་ནི་ཕྱི་ལོགས་དེ་པར་ལྷག་བསྡད་རྒྱུ་མང་པོ་ཞིག་མཐོང་དུས་ད་ང་ཚོ་འདི་མ་ཡོང་ཡ་ཆེད་དུ་སེམས་ཁམས་ན་ཚ་འགོ་བཙུགས་དུས་ཙམ་པ་ནས་གཞུང་ནས་ཐོབ་ཐང་རོགས་རམ་ག་རེ་ལེན་ཡག་འདུག་འོ་དེ་ཚོ་རྩད་བཅད་རོགས་བྱེད། ཨ་ནི་བོད་པ་ཁོ་རང་ཚོ་མཁྱེན་གྱི་མི་འདུག་བ། འགོ་བཙུགས་སྟངས་ནི་མང་པོ་ཅིག་གིས་དེ་ལས་ན་ ནས་རག་གི་རེད། སེམས་ཁམས་ནད་པ་ཡོད་གསུང་གི། འགྲོ་སྟངས་འདི་འདྲ་མ་རེད། འགྲོ་སྟངས་འདི་སྔོན་ལ་སྨན་ཁང་ལ་ཐད། ནད་པ་ཡིན་གསུངས། ཡང་སེ་ཕ་གིར་སྨན་བཅོས་བྱེད་ག་ཐད། དེ་ནས་ཁོ་རང་ཚོའི་ཁེ་སི་ཝོར་ཀར་དང་དེ་ཚོ་མཉམ་དུ་འབྲེལ་མཐུད་བྱས། ནང་མི་དེ་ལ་རོགས་རམ་ག་རེ་དགོས་འདུག་ད་ཁང་པ་རག་གི་འདུག་པས། ཁ་ལག་ཉོ་ཡ་དངུལ་རག་གི་འདུག་དེ་འདྲ་བྱས་ནས་འགོ་བཙུགས་དགོས་རེད་བྱས་ནས་དེ་འདྲ་བྱས་ནས་རྐྱེན་རྩ་རེ་རེ་བྱས་འཛེགས་ནས་ཁྲིད་ཡོང་དགོས། ལགས་སོ་བདེ་སྐྱིད་ལགས། དེ་ནས་ཨ་ནི་ཡང་ཕ་མ་ཚོ་ལ་ད་སྤུ་གུ་གསོ་སྐྱོང་བྱེད་སྟངས་དཔེར་ན་ང་ཚོ་རྒྱ་གར་ནས་ཡིན་པ་ཡིན་ན་བོད་ནས་ཡོང་པ་ཡིན་ན་ས་ཆ་གཞན་པ་ནས་བསྡད་ཧོག་པ་ལ་ཨ་ནི་ཡང་རིག་གཞུང་དང་གོམས་སྲོལ་མ་འདྲ་ཅིག་ནང་ལ་སྤོས་དུས་ཡང་སྤུ་གུ་གསོ་སྐྱོང་བྱེད་སྟངས་དེ་ཁག་ཁག་ཅིག་ཡོད་རེད་བ་ལ། ཨ་ནི་རྣམ་པ་ཚོས་ཀྱི་ཕ་མ་ཚོས་ཀྱི་སྤུ་གུ་ལྟ་སྐྱོང་བྱེད་སྟངས་དང་དེ་འདྲས་ཀྱི་ཐོག་ལ་སློབ་གསོ་སྤྲད་གནང་དགོས་ས་དེ་ཚོའི་རིགས་དེ་ད་དཔེར་ན་ང་ཚོ་བོད་རིགས་ཡིན་པ་ཡིན་ན་ཧི་མ་ལ་ཡ་རི་རྒྱུད་ཀྱི་མང་པོ་ཅིག་ཡོང་གི་འདུག་བས་ལ་ཁོང་ཚོ་འདྲས་སྤྲད་གནང་གི་ཡོད་ན། ཨོ་ལགས་རེད་ལགས། ད་ང་ཚོའི་ཕ་མའི་ཟབ་སྦྱོང་ཟེར་དེའི་ནང་ལོགས་ལ་མི་མ་འདྲ་ཁ་ཤས་ཚུད་འདུག་ཡང་ན་ཁ་ཤས་བཟའ་ཚང་ནང་ལོགས་ལ་འཆམ་པ་མེད་པ་ཅིག་ཆགས་པའི་གི་ཨ་ནི་རྣམ་འགྱུར་འདི་ནས་ནང་ལོགས་ལ་ག་དུས་ཡིན་ནའི་ཨ་ནི་ཞི་བདེ་མེད་པ་ཅིག་སྟོན་ཡོང་དུས་སྤུ་གུ་དེ་མ་སྐྱིད་པ་ཆགས་རྗེས་སྤུ་གུའི་སེམས་ཁམས་ཀྱི་དཀའ་ངལ་ཆགས་ཡོང་དུས་ཕ་མ་དེ་ཟབ་སྦྱོང་མ་སྤྲད་རང་སྤྲད་ཅིག་ཆགས་ཀྱི་འདུག་གཞན་དག་ཅིག་དེ་ཡང་ང་རང་ཚོའི་གི་ད་རིག་གཞུང་གི་ཁྱད་པར་ཡོད་རེད་བ། སྤུ་གུ་ཁོང་རང་ཚོ་སློབ་གྲྭ་ཐད་དུས་རིག་གཞུང་རྦད་དེ་ལོགས་ཀ་ཅིག་ནང་སློབ་སྦྱོང་ཞིག་གནང་དགོས་རེད། ང་ཚོ་བོད་པ་ཕ་མ་ཚོ་རྦད་དེ་རིག་གཞུང་ལོགས་ཀ་ཅིག་ནང་གསོ་སྐྱོང་གནང་རྒྱུ་བྱེད་དུས་ཡང་འདིའི་བར་རིག་གཞུང་མ་མཐུན་པའི་དབང་གིས་ཨ་ནི་ཕར་ཚུར་ཆ་མ་སྙོམས་པའི་བཟོ་འདྲ་ཆགས་ནས་སེ་ཀ་གས་འགྲོ་ཡ་ཅིག་མང་པོ་ཆགས་དུས་ཡང་ཕ་མ་ལ་ལུང་པ་འདིའི་ནང་ལོགས་ལ་སྤུ་གུ་གསོ་སྐྱོང་བྱེད་སྟངས་ང་རང་ཚོའི་རིག་གཞུང་དེ་དུས་འོག་ད་ཨ་ནི་རིག་གཞུང་འདིའི་ནང་ལས་ག་འདྲ་འཛུལ་བྱས་སྤུ་གུ་མཉམ་དུ་ཐག་ཉེ་རུ་བཏང་དགོས་རེད་ཟེར་ར་ཞོར་བ་ཤེས་མ་གཏོགས་སྤུ་གུ་ཚོས་ཕ་མ་དང་ཐག་རིང་རུ་རིང་རུ་རིང་རུ་འགྲོ་གི་ཡོད། ལགས་སོ། དེ་ལས་རྦད་དེ་བོད་པའི་གོམས་གཤིས་ཤུགས་ཆེན་པོ་ཞིག་ནང་ཨ་མི་རི་ཀའི་ནང་ལོགས་ཀྱི་སློབ་སྦྱོང་ནང་ལོགས་འཚར་ལོངས་གནང་ཕ་མ་དེ་ལ་སྐབས་རེ་སྐབས་རེ་མཐོང་ཆུང་སླེབས་ཡ་ཡིད་ཆེས་མ་སླེབས་ཡ་ཕ་མ་ལ་སྐད་ཆ་མ་བཤད་ཡ་ཆགས་འགྲོ་དུས་ད་དེ་ཚོ་ཐག་ཉེ་རུ་འགྲོ་ཡ་ལ་ཕ་མ་མར་ཏོག་ཙམ་སྟོན་ཡ་དང་སྤུ་གུ་ཡང་ཕ་མ་བོད་པའི་རིག་གཞུང་གི་འབྲེལ་ཡོད་ཀྱི་ཕ་མའི་གསོ་སྐྱོང་བྱེད་སྟངས་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ནས་ཨ་ར་གི་ཟམ་པའི་སོ་ར་བཙུགས་ཀྱི་གཉིས་ཆ་ལོ་ཡོད་པའི་དབང་དུ་བཏང་ནས་ནི་ང་ཚོས་ཅིག་ག་རེ་ཟབ་སྦྱོང་ཅིག་ཕུལ་རྗེས་ཕར་ཚུར་ཏོག་ཙམ་མགོ་ཚོས་ནས་ཡར་རྒྱས་མང་པོ་འགྲོ་གི་འདུག་གསུང་གི་འདུག་དེ་ཚོ་མགོ་ཚོས་ན་དེ་འདྲའི་ཟབ་སྦྱོང་མང་པོ་ཅིག་ཕུལ་ནས་ཏོག་ཙམ་ཅིག་ཐུགས་ཕན་གསོས་པའི་བཟོ་འདྲ་ཅིག་མང་པོ་བྱུང་སོང་བསམ་ཡ་ཞིག་བྱུང་། ལགས་སོ། ད་ག་ནང་བཞིན་དེའི་གོང་ལ་འགྲེལ་བཤད་གནང་བའི་སྐབས་ལ་རོབ་ཅིག་གསུངས་སོང་། དཔེར་ན་ཡིག་ཆ་བཟོ་ཡའི་རིགས་འདྲ་པོ་ཡིན་པ་ཡིན་ན་དཔེར་ན་ཅིག་ཡིག་ཆ་ཡིན་ནའི་འདྲ་ཡང་ཐོབ་ཐང་རག་ཡ་དེ་འདྲ་ཡོད་རེད་བ། མ་ཤེས་པ་མང་པོ་ཞིག་ཡོད་རེད་བ། དེ་འདྲའི་ཐོག་ལ་རེད། རྣམ་པ་ཚོས་དེ་འདྲའི་ཞབས་ཞུ་ཁང་ནས་ག་རེ་ཕྱག་རོགས་གནང་གི་ཡོད་པ་ཡིན་ན། དཔེ་ཆ་བཞག་ན་དེ་ཡ་ལ་ཁང་པའི་སྒང་ལ་གནས་ཚུལ་མང་པོ་ལྷག་གནང་གི་འདུག་ག་ཁང་བདག་དེ་འདྲའི་གི་སྡོད་མི་མང་ང་རང་ཚོ་བོད་པའི་ཚོང་པ་གནས་ཚང་གཡར་ནང་ནས་བཞུགས་གནང་མཁན་ཚོ་ཡང་ཐོབ་རྒྱག་གོ་རྒྱག་ལ་གྱོང་དགོས་རེད་བསམ་པའི་གསུངས་པ་ཡིན་ན་ང་ཚོ་ལམ་སང་ང་རང་ཚོ་བོད་པའི་ཁོང་ཚོ་དེ་ད་ག་རང་རྩིས་ཀྱི་ལམ་སང་སེམས་ཁྲལ་དང་ཁང་པ་རག་མ་ནས་ལས་ཅིག་ཁང་པ་གཞན་དག་ཅིག་སེམས་ཁྲལ་དེ་བསྣམས་བྱས་ད་དཔེ་སྡུག་བསྔལ་སུ་རེ་ཞིག་གནང་བྱས་ད་ག་འདྲས་བྱེད་དགོས་ན་བསམ་ན་དུས་ང་ཚོ་ཁོང་ཚོ་ཡ་ལ་དེ་འདྲས་སྒང་ཟབ་སྦྱོང་ཕུལ་བྱས་ཁྱེད་རང་གི་ཐོབ་ཐང་ག་རེ་རེད། ལུང་པ་འདིའི་ནང་ལོགས་དུས་ཚོད་ག་ཚད་སྤྲད་པ་རེད། གལ་སྲིད་མཐའ་མའི་ཐབས་ཤུགས་ལ་ཁྱེད་རང་ལ་ཁང་པ་མ་རག་ན་ཨ་ནི་ཁང་བདག་ལ་ང་ཧ་འདྲ་ཕར་ཚུར་སྤོས་ཐུབ་ས་མ་རེད་ལབ་ཡ་གི་ཐོབ་ཐང་དང་དེ་ཚོ་ཨ་ནི་དེ་འདྲས་ཅིག་ལབ་པ་ཡིན་ན་སོ་སོའི་ཐོབ་ཐང་དེ་མགོ་ཚོས་གནང་གི་འདུག་ཨ་ནི་ཕ་མ་དེ་ཚོ་དཔེ་ཆ་བཞག་ན་གཞུང་གི་སློབ་གྲྭ་ཕྲུ་གུ་བཏང་གནང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་གཞུང་གི་སློབ་གྲྭ་དང་ཕ་མའི་བར་ལ་བཀའ་མོལ་གསུང་སྟངས་དང་གཞུང་གི་སློབ་གྲྭས་ཕྲུ་གུ་དེ་ལ་ག་ག་ཚོད་ཅིག་གི་ལྟ་སྐྱོང་གནང་དགོས་རེད། ཕྲུ་གུ་ཁ་ཤས་སློབ་སྦྱོང་ཆུ་བོ་མ་རེད་ཡང་ཅིག་བི་ཧེ་བི་ཡར་ཐེ་ར་པིསི་ཊི་ཟེར་བ་ཅིག་སྤྱོད་པའི་སྒང་ལ་རོགས་རམ་དགོས་ཀྱི་འདུག་དེ་འདྲས་མ་བཏང་པའི་རྐྱེན་གྱིས་ལྷག་བསྡད་རྒྱུ་འདྲ་ཡོད་ན་ཕ་མ་ཡ་ལ་ཐོབ་ཐང་དེ་ངོ་སྤྲོད་ཞུ་གི་ཡོད། ཁྱེད་གཞུང་གི་སློབ་གྲྭ་ཁ་ཤས་པ་གནང་བྱས་ང་ཐོབ་ཐང་ངའི་བེད་སྤྱོད་ཅིག་དགོས་གསུང་ཆོག་གི་ཡོད་རེད། ག་སོང་ན་དེ་གཞུང་གི་སློབ་གྲྭ་ཡིན་དུས་ང་ཚོ་ཚང་མས་ཕལ་གྱི་དངུལ་བསྡུ་རྒྱུ་གི་སློབ་གྲྭ་ཅིག་ནང་འགྲོ་གི་ཡོད་རེད་ཟེར་དེ་འདྲས་ཕར་ལབ་ནས་ཡང་དེ་འདྲས་ཞབས་ཞུ་ལེན་ཡ་དང་དེ་འདྲས་སུ་རོགས་འདྲ་མང་པོ་ཅིག་ཞུ་གི་ཡོད། ཨ་ནི་ཞུ་ཞུ་ན་ནི་ཁོ་ན་ཚོ་ཆ་བཞག་ན་ཞུ་ཞུས་པའི་གོ་རིམ་ནང་ལོགས་ལ་དུས་ཚོད་ག་ག་ཚོད་ཅིག་སླེབས་ན། ཁོ་རང་ལ་ག་རེ་ཐོབ་ཐང་ཡོད་རེད། ཤོག་གུ་དེ་ག་ཚོད་ལས་མེད་ནའི་ལས་སོ་སོ་ལུང་པ་དེའི་ནང་ལོགས་ལ་ཕྱག་ལས་གནང་པའི་ཤོག་གུ་སྲུང་སྐྱོབ་ཁག་ག་རེ་ག་རེ་ཡོད་རེད་ཞེད་སྣང་གནང་དགོས་མ་རེད་ཟེར་ནས་ཡང་ཁ་ཤས་ཤོག་གུ་ཞུས་གནང་ཞུ་མཁན་མང་ཆེ་ཡོད་རེད། དམིགས་བསལ་ཧམ་ད་སྲིད་འཛིན་ཁྲོམ་ཡར་ཕེབས་གནང་ཡ་སེམས་ཁྲལ་ཞུ་གནང་ད་ཞབས་ཞུ་ཁང་ལ་ཞལ་པར་ཕེབས་ཀྱི་འདུག་དེ་ཡ་ལ་ཕེབས་མཁན་མང་པོ་ཞིག་འདུག་ད་ང་ཚོ་ཕེབས་ཀྱི་རེད། ང་ཚོ་གི་རིན་ཁཱར་ཌི་ཤེས་སོང་། ང་ཚོའི་ཅིག་མི་ཚང་གཅིག་ལ་ཚུལ་ཁྲིམས་ཀྱི་གནས་ཚུལ་ལྷག་ནས་ཧང་ད་ག་བསྡད་ཡོད་རེད་བསམ་པའི་གསུང་མཁན་མང་པོ་ཞིག་ཕེབས་ཀྱི་འདུག་ཡང་དེ་ཚོ་ཁྲིམས་རྩོད་པ་གདན་འདྲེན་ཞུས་ནས་ཡང་གོ་རྟོགས་སྤེལ་ཡ་བཟོ་འདྲ་དང་འོ་དེ་འདྲས་ཀྱི་ཞབས་ཞུ་བཟོ་འདྲ་འདྲ་ཤུགས་ཆེན་པོ་ཅིག་ཕུལ་གྱི་ཡོད་རེད། ལགས་ལགས་སོ། ཨ་ནི་ད་ད་ལྟའི་ཞབས་ཞུ་ཁང་མིང་ལ་བལྟས་པ་ཙམ་གྱིས་ཞབས་ཞུ་ཁང་ཟེར་ཅིག་གསུང་གི་ཡོད་རེད། དེ་ཡིན་ནའི་ཡང་བོད་རང་ཅིག་རིན་མེད་དང་དེ་འདྲས་དེ་སྔོན་ལ་ཡང་ཟླ་བ་6་གི་དུས་ཚོད་ཞིག་འདྲ་པོ་ཅིག་གསུངས་སོང་། ཨ་ནི་ཁོ་ཚོའི་རྩ་ནས་ཅིག་སློབ་གསོ་སྤྲད་གནང་པ་ཡིན་ནའི་འདྲ་ཕྱག་རོགས་ཞུས་པའི་སྐབས་ལ་ཡང་ག་ཚོད་ཕུལ་དགོས་ཀྱི་ཡོད་རེད། ག་འདྲ་རེད་ལགས། ཨོ་ཨ་འདྲ་རེད། ད་འགྲོ་སྟངས་ཡོད་རེད། དཔེ་ཆ་བཞག་ན་རྒས་ཡོལ་གནང་རྒྱུ་བཟོ་འདྲ་དང་ཡོང་འབབ་ཅིག་མེད་རྒྱུ་བཟོ་འདྲ་ལ་སྐུ་ངལ་འཕྲད་ཡོད་ན་ཕི་འདི་འདྲ་འདོན་ཆེད་ཞུ་གི་ཡོད་མ་རེད། ད་ནང་བཞིན་སློབ་གྲྭ་ཕྲུ་གུ་དེ་ཚོ་ལ་འདོན་ཞུ་གི་ཡོད་མ་རེད། ཨ་ནི་ཕ་མ་ཚོ་དང་གཞུང་གི་སློབ་གྲྭ་དང་འབྲེལ་བ་བྱེད་ཡ་ལ་ཡང་འདི་འདྲ་ཅིག་ཞུ་གི་ཡོད་མ་རེད། ད་ཕི་དེ་ག་འདྲ་གང་ཞུ་གི་ཡོད་རེད་ཞུས་ན། དེ་པ་ཕས་ཕྱག་ལས་གནང་ཚར་ནས་ཡོང་འབབ་བཟོས་གནང་མཁན་ཚོ་གི་སྐུ་མཁྱེན་ང་འགེངས་ཤོག་དེ་རྒྱག་རོགས་བྱེད་དང་། ངས་ལས་ཀ་འཚོལ་ཡ་གི་དེ་ངོ་སྤྲོད་དེ་ཅིག་བཟོ་བཅོས་རྒྱབ་རོགས་བྱེད་དང་ཟེར། དེ་འདྲ་ཡིན་པས་ན་དེ་འདྲ་ལ་འདོན་ཅིག་ཞུ་གི་ཡོད་རེད། དེ་མིན་ཟབ་སྦྱོང་ཚོང་པ་ཉོ་ཡག་ཟབ་སྦྱོང་དང་དེ་འདྲའི་ཕྱི་མི་གཞིས་སྤོས་ཀྱི་ཟབ་སྦྱོང་དང་ཡིན་པ་ཡིན་ན། ཕྱི་མི་གཞིས་སྤོས་ཀྱི་ཟབ་སྦྱོང་དེ་མང་ཆེ་ད་ལྟ་ཁྲིམས་རྩོད་པ་དབང་རྒྱལ་ལགས་ཀྱིས་ཁོ་རང་རང་གི་དང་བླངས་གནང་བྱས་ད་རིན་མེད་ལ་ཕེབས་ཀྱི་ཡོད་རེད། ཁང་པ་ཉོ་ཡག་དང་དེ་འདྲའི་གི་ཟབ་སྦྱོང་མང་ཆེ་ཡང་ང་ཚོ་སྦྱིན་བདག་འཚོལ་གྱི་ཡོད་རེད། ད་སྦྱིན་བདག་ཁོ་རང་ཚོས་ཀྱི་སྦྱིན་དེ་ཟབ་སྦྱོང་གི་སྦྱིན་བདག་གནང་པ་ཡིན་ན་སུ་གང་ཅིག་ལ་རིན་པ་ཞུ་གི་མ་རེད་པ། ལགས་སོ། ཐུགས་རྗེ་གནང་། བདེ་སྐྱིད་ལགས། དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་བའི་གོ་སྐབས་གནང་བ། ཐུགས་རྗེ་གནང་། བཀའ་དྲིན་ཆེ། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་ཆབ་སྲིད་བཙོན་ཟུར་ངག་དབང་གསལ་སྒྲོན་ལགས་ཀྱིས་ཆུང་དུས་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་བའི་སྐོར་དབྱངས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཆུང་ཆུང་སྒང་ནས་ད་བཙོན་ཁང་ལ་བཅུག་ཨ་ནི་ད་ཡི་གེ་ནང་ལོགས་ལ་གདུག་རྩུབ་ཀྱིས་ལོ་མང་པོ་ཅིག་གི་དེ་བྱེད་དུས་ཙམ་པ། ཨ་ནི་ད་ལོ་30་40་ནང་ལ་དཔེ་རྒན་གོག་ནང་བཞིན་ཆགས་བྱས་དཔེ་སྐུ་གཟུགས་སྐྱོ་པོ་དེ་འདྲ་བྱས་ན། ང་ཚོའི་ད་བཙོན་གྲོགས་མང་པོ་ཅིག་དགུང་ལོ་30་40་ད་50་མ་འདབ་དེ་འདྲའི་རུབ་ཅིག་སྐྱེ་ཉག་མང་པོ་ཞེ་པོ་ཅིག་གྲོངས་སོང་། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཚོས་ཞུམ་པ་མེད་པའི་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་ཡང་། རྒྱ་ནག་གཞུང་གིས་མུ་མཐུད་ནས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པར་མི་བཟོད་པར། དགེ་འདུན་པ་དང་བཙུན་མ་མང་པོས་ཀྱང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། དུས་རབས་80འི་ནང་གི་བོད་མི་མི་རབས་གསར་པས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན། དེང་སྐབས་ཨ་རིའི་ནང་བཞུགས་པ་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ནི་རང་ལོ་བཅུ་གྲངས་ནས་བོད་དོན་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དང་། དེ་ནི་སྐབས་དེར་ཁོང་གི་ཕ་མ་གཉིས་ཀྱིས་བོད་ཀྱི་ཡ་ང་བའི་གནས་སྟངས་གསལ་པོ་ངོ་སྤྲོད་གནང་བར་བརྟེན་ནས་ཆབ་སྲིད་གོ་རྟོགས་ཆེ་མེད་ཀྱང་། རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་རྒྱུའི་སེམས་ཤུགས་སླེབས་སྟངས་དང་། བཙོན་ཁང་དུ་ལུས་སེམས་གཉིས་ལ་དཀའ་སྡུག་ཇི་ལྟར་མྱོང་བའི་སྐོར་ངག་དབང་གསང་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། སྤྱིར་བཏང་ང་བཙོན་ཁང་ལ་ཚུད་དུས་ལོ་13་རེད། ད་དེའི་གོང་ལ་ནི་སྐད་འབོད་འདི་ནང་ལ་ཕྱིན་ཡོད་རེད། ད་ག་སོ་ད་ང་གཅིག་པོ་ཙམ་མ་རེད། བོད་ནང་ལོགས་ལ་སྤྱིར་བཏང་ད་ནི་གཙོ་བོ་ང་ཚོའི་ད་བོད་ནང་ལོགས་ཀྱི་ང་ཚོའི་མི་རབས་ཀྱི་ཕ་མ་ཚོའི་སྐུ་དྲིན་གྱིས་ད་བོད་ནང་ལོགས་དངོས་ཡོད་ཀྱི་ལོ་རྒྱུས་དེ་ཚོ་ཇི་མ་ཇི་བཞིན་རུ་ཅིག་སྤུ་གུ་ཚོ་ལ་གང་ཐུབ་ཐུབ་ཁྲིད་གནང་ཡག་དང་དེ་འདྲའི་གི་ཐོག་ནས་ཡང་སྤུ་གུ་ལོ་ཆུང་ཆུང་ད་ང་དང་ང་འདྲ་བའི་མང་པོ་ཅིག་ལ་ཞུ་ཅིག་སེམས་ཤུགས་ཡོད་རེད། ད་སྤྱིར་བཏང་ང་རང་གི་ལོ་རྒྱུས་གཞི་བཞག་ནས་ཕར་ཅིག་ཞུས་པ་ཡིན་ན། སྤྱིར་བཏང་ཆབ་སྲིད་ཀྱི་ད་གནས་སྟངས་དེ་འདྲའི་གི་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ལྷག་པར་དུ་ད་ང་ཚོ་འཚར་ལོངས་བྱུང་སྟངས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་འོག་ལ་སྐྱེས་པ་བྱེད་དུས་ཙམ་པ་ནི་གསལ་པོ་ཞིག་ཤེས་ཀྱི་ཡོད་མ་རེད། ནི་ཡིན་མིན་ནི་ད་ཕ་མ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་རྒྱ་མི་དང་བོད་པ་ཟེར་དུས་དཔེ་ཐ་དད་ཡིན་པ་ཅིག་དཔེ་ང་ཚོའི་དངོས་གནས་སེམས་ནང་ལོགས་ལ་དཔེ་ད་རི་མོ་རི་མོ་ཅིག་མར་བཀོད་གནང་བཞག་ལྷག་པར་དུ་ད་ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་དུས་དཔེ་མི་སྲིད་ལོ་ཆུང་ཆུང་རེད། དེ་ནས་ད་མི་ནང་ལ་ལྟ་བུ་ཡིན་ན་ད་པཱ་ལགས་ཀྱི་ཐུགས་འགན་གཙོ་བོ་བཞེས་བྱས་ཅིག་ཆབ་སྲིད་ཀྱི་ལས་འགུལ་རེ་ཅིག་མང་པོ་ཅིག་གནང་བཞུགས་ཀྱི་ཡོད་དུས་ནི་ད་ང་རང་ངོས་ནས་ཅིག་ད་ངས་ཅིག་ཕན་ཐོགས་རེ་ཅིག་ག་རེ་སྒྲུབ་ཡ་ཡོད་ན་ཨ་བསམ་འདྲ་ཅིག་བསམ་བློ་སྐྱེ་གི་ཡོད། ཅིག་ང་རའི་རྒྱལ་ཁབ་ནང་ཅིག་བྱེད་ཐུབ་ན་བསམ་པ་ར་བ་ཅིག་ད་ལྷ་ས་ལ་ཡ་ད་ཅིག་དེ་དུས་སྐབས་ལ་ཡིན་ན་ནི་ངོ་རྒོལ་གནང་མཁན་མང་པོ་ཅིག་ད་སོ་སོ་མཇལ་ཡ་ཡོད་དུས་ངས་ཉི་མ་གཅིག་གསལ་ཤོས་དྲན་པར་འདི་ལ་ངས་པཱ་ལགས་ལ་དེ་འདྲ་ཅིག་བཀའ་འདྲི་ཞུས་ཡིན་པ། པཱ་ལགས་ངས་ཁོ་ན་ནང་བཞིན་བྱས་བྱས་ནི་ལས་འགུལ་དེ་འདྲའི་སྤེལ་བ་ཡིན་ན་ནི་བོད་རྒྱལ་ཁབ་ལ་ཕན་ཐོགས་རེད་པས་ཟེར། པཱ་ལགས་ཀྱིས་ལམ་སང་ཡིན་དང་ཡིན། ཕན་ཐོགས་དང་ཐོགས། ང་ཚོ་བོད་པ་མི་རེ་ངོ་རེ་ལ་ཡང་འགན་ཡོད་རེད། ག་ཚོད་མང་ང་བྱེད་ཐུབ་དེ་ག་ཚོད་ད་ང་ཚོ་སྤུ་གུ་ལ་གོ་བདེ་བའི་ཆེད་དུ་ནི་རྒྱ་མི་མར་ཕུད་ཐུབ་རེད་ཟེར་སེམས་ནང་ལ་དགའ་པོ་དང་སྤོབས་པ་ར་ཅིག་ཞུ་ཅིག་གི་ཨ་ཙི་ངས་ནི་ང་རའི་རྒྱལ་ཁབ་ནང་ཅིག་བྱེད་ཡ་འདུག་ཨ་བསམ་ས་ར་སོ་སོ་གཅིག་ནས་ཆུང་ཆུང་ཞེ་པོ་རེད། གཉིས་ནས་ད་ཆབ་སྲིད་གོ་རྟོགས་རུང་འདྲ་ག་གོ་ཤེས་ཀྱི་ཡོད་མ་རེད། ནི་ཡིན་ནའི་ད་མི་པཱ་ལགས་བཀའ་མོལ་དེ་ང་རང་ཞེ་པོ་ཅིག་སྤོབས་པ་ར་ཅིག་སྐྱེས་སོང་། ད་ངས་ཅིག་དངོས་གནས་བོད་རྒྱལ་ཁབ་ནང་བྱེད་ཡ་འདུག་ཨ་བསམ་པ་ར་ཅིག་འོ་འདུག་སེ་ཅིག་དུས་རབས་80འི་ནང་བོད་ནང་གི་ན་གཞོན་མི་རབས་གསར་པ་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་བའི་དོན་རྐྱེན་གྱི་འོག་བཙོན་ཁང་དུ་ཚུད་པའི་བཙུན་མ་ཚོ་ཧ་ཅང་གི་ལོ་ན་ཆུང་བ་ཤ་སྟག་ཡིན་མིན་ལ་མ་ལྟོས་པར་བཙོན་ཁང་ནང་གདུག་རྩུབ་དང་མནར་གཅོད་ཚད་མེད་བཏང་ཡོད་ལུགས་ཁོང་གིས་མུ་མཐུད་ངོ་སྤྲོད་གནང་གི་འདུག་ཆུང་ཆུང་རེད། དེའི་སྐབས་ལ་ཡ་ད་ངས་ཞེ་པོ་ཅིག་གསལ་པོ་གསལ་གསལ་འདི་ཞེ་པོ་ད་དྲན་གྱི་མི་འདུག་དེ་ཐེངས་མ་དང་པོ་དེ་གནང་པའི་སྐབས་ལ་སྤྱི་ལོ་1987་ལོར་དེ་དུས་ང་ཞེ་པོ་ཆུང་ཆུང་རེད། ངས་གསལ་པོ་དྲན་པ་ཅིག་ལ་ང་ཨ་མ་ལགས་མཉམ་དུ་ལ་ནི་སྨན་རྩིས་ཁང་གི་མདུན་དུ་ནས་ཡར་འགྲོ་གི་ཡོད་པའི་ནས་ནི་འོ་དེ་ནས་མ་ད་ཁོ་ན་ཚོ་བར་སྐོར་སྐོར་སྐྱོན་བྱས་ཕར་རང་བྱུང་ཆུང་ངུ་ཅིག་ཕེབས་ཀྱི་ཡོད་ཟེར་བ་གི་དུས་བུ་གུ་རུ་བྱས་ང་རང་དྲན་པ་ར་ཅིག་ལ་མི་ཅོ་ལགས་ཅིག་དབུ་སྐྲ་ནི་སུ་རེ་ཡིན་རྒྱུ་རེད། ད་དེ་མ་ཡིན་པའི་སྤུ་གུ་ཆུང་ཆུང་དེ་འདྲའི་མང་པོ་འདུག་མི་འོ་དེ་འདྲའི་མང་པོ་ཅིག་དེ་ན་ཕེབས་པ་ད་ཐེངས་མ་དང་པོ་དེ་འོ་དེ་མཐོང་བ་རེད། རེད། ཨ་མ་ལགས་ཞེ་པོ་ཅིག་བཤུམ་གྱི་འདུག་ད་ངས་འདི་མཐོང་བ་དང་པོ་འདྲ་བོ་ཅིག་རེད། ད་དེ་ནས་ཨ་ནི་དངོས་སུ་ད་ང་ཚོ་བཙོན་ཁང་ལ་བསྡད་པའི་སྐབས་ལ་ཡིན་ན་ནི་ང་ཚོ་བཙོན་ཁང་ལ་ཚུད་རོགས་ཉེ་ད་བཙོན་གྲོགས་དཔེ་མ་སྲིད་ཆུང་ཆུང་རེད། ཚང་མ་དཔེ་ཆུང་ཆུང་རེད། ཨ་ནི་ད་དེ་ནས་ལོ་ཚད་བཟོས་མགྱོགས་སླེབས་བཅུག་གོ་ཆོག་ད་དེ་དུས་སྐྱེས་པའི་ནང་ལ་བཞུགས་མཁན་གྱི་ད་གྲངས་ལས་འདས་པ་ཆུང་ཆུང་མང་པོ་ཡོད་རེད། ད་ལ་ཡིན་ནའི་ད་དངོས་སུ་ལོ་ཚད་བཟོས་དུས་བཙོན་ཁང་ལ་སྐྱེལ་མགྱོགས་ནང་ལོགས་ལས་ད་དུ་བ་ཨིན་ཇི་ནང་ལོགས་གསུང་སྟངས་བྱས་ན་ཊི་ནེ་ཇར་གསུང་གི་འདུག་ཨང་ལོ་བཅུ་གྲངས་ཀྱི་ཕྲུ་གུ་རྐྱང་རྐྱང་རེད། ཨ་ནི་ད་ཡིན་ནའི་ཁོ་རང་ཚོ་ལོ་ཚད་རབ་དེ་མཐོ་དྲགས་ཐག་ཆོད་བྱས་ཨ་ནི་བཙོན་ཁང་ནང་ལོགས་ལ་འཚར་ལོངས་བྱུང་བྱས་ཨ་ནི་ཡ་གཅིག་རྒན་ཆགས་སུས་ལོ་བཅུ་གྲངས་ནས་འཚར་ལོངས་བྱུང་ནས་ཨ་ནི་ལོ་20་30་སླེབས་ཀྱི་འགྱུར་བའི་འོ་དེ་འདྲའི་རྐྱང་རྐྱང་རེད། ཨ་ནི་མར་ལུས་དུས་ད་ཕལ་ཆེར་དགུང་ལོ་30་ཡས་ཡོད་དེ་འདྲའི་མར་ལུས་ནས་ད་དཔེ་ཆུང་ཆུང་སྒང་ནས་ད་བཙོན་ཁང་ལ་བཅུག་ཨ་ནི་ད་ཡི་གེ་ནང་ལོགས་ལ་གདུག་རྩུབ་ཀྱིས་ལོ་མང་པོ་ཅིག་གི་དེ་བྱེད་དུས་ཙམ་པ་ཨ་ནི་ད་ལོ་30་40་ནང་ལས་དཔེ་རྒན་གོག་ནང་བཞིན་ཆགས་བྱས་དཔེ་སྐུ་གཟུགས་སྐྱོ་པོ་དེ་འདྲ་བྱས་ན་ང་ཚོའི་ད་བཙོན་གྲོགས་མང་པོ་ཅིག་དགུང་ལོ་30་40་ད་50་མ་འདབ་དེ་འདྲའི་རབ་ཅིག་རྐྱང་རྐྱང་མང་པོ་ཞེ་པོ་ཅིག་གྲོངས་སོང་ལ། ཡང་ངག་དབང་སངས་སྒྲོལ་ལགས་ཀྱིས་བཙོན་པ་ཚོར་ཉེས་རྡུང་བཏང་སྐབས་གློག་རྒྱུག་ལ་སོགས་པ་ལག་ཆ་འདྲ་མིན་བེད་སྤྱོད་བྱས་ཏེ་གདུག་རྩུབ་ཚད་ལས་བརྒལ་བ་བཏང་གི་ཡོད་ལུགས་མུ་མཐུད་གསུངས་བྱུང་། རེད། ད་ཁོ་རང་ཚོ་ལ་གཞུང་གི་འཆར་གཞི་གཞིར་བཟུང་བྱས་ན་ལག་ཆ་འདྲ་མ་འདྲ་འདུག་གློག་གི་རྒྱག་པ་ཁོ་རང་སྣེ་ཁ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་ལ། ད་མཛུབ་གུའི་རྩེ་ལ་གློག་སྐུད་བསྡམས་ནས་གློག་ཁྲིད་ཡ་ལ་སོགས་པ་དང་རྒྱག་པ་ནང་བཞིན་བྱས་ཡང་གློག་བཙུགས་ཡས་ཡོད་འདྲ་འདྲ་པོ་ཡང་ཁ་པར་གྱི་བཟོ་ལྟ་འདྲ་པོ་འདྲ་ད་གློག་རྒྱུག་ཁོ་རང་འདྲ་མ་འདྲ་སྣེ་ཁ་མང་པོ་ཞེ་པོ་ཅིག་འདུག་དེ་བྱས་ཨ་ནི་ད་ག་ནང་བཞིན་གྱི་རྒྱག་པ་ཡོད་རེད། ལྕགས་རང་ཡོད་རེད། སྤང་དེ་འདྲ་ཆུ་བཏང་ཡག་འགྱིག་ནག་པོ་ཞིག་འདུག་ཨང་ལ་སྦོམ་སྦོམ་པོ་རོ་ཞིག་འོ་ད་དེ་འགྱིག་མཁྲེགས་པོ་དེ་ཡོད་རེད། དེ་ནས་ཐག་པ་ཡོད་རེད། གནམ་བདག་རྒྱག་ཡག་ལ་ང་ཚོ་གཡག་གི་ཡིན་དུས་ལྕང་མ་ལ་ཡང་གནམ་བདག་རྒྱག་གི་འདུག་ཨང་། ད་དེ་འདྲའི་གི་འདམ་ཡག་གི་ཐག་པ་ཡོད། ད་གང་ཅི་ཁོ་རང་ཚོ་ལག་ཆ་ག་འདྲ་ཡོད་པ་ལ་མ་ལྟོས་པའི་ལག་པ་གང་ཐད་ཐད་ད་དཔེ་དུ་བ་སྟེ་ཞུ་ལུགས་ར་བ་ཅིག་བཞག་འདུག་ནས་ལ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་དེ་དུས་ང་ཚོ་ཉེས་རྡུང་བཏང་པའི་སྐབས་ལ་ང་ཉེས་རྡུང་བཏང་ས་ཁང་པ་དེ་མི་སྒེའུ་ཁུང་ར་དེ་ག་འདྲ་ང་རང་ཚོ་ཞུ་ལུགས་སྤྱིར་བཏང་གི་ཞུ་ལུགས་དེ་ནས་གོ་གོ་ཞིག་འདུག་ད་དེ་ཞུ་ལུགས་དེ་ནང་ཁོ་རང་གི་རྫོང་སྒོ་ཡར་བརྒྱུད་ཨ་ནི་དེ་གི་ཞུ་ལུགས་ཀྱི་དེ་ཟེར་དེ་ང་མ་སྟོན་མཁན་གང་ལ་གཅིག་ཞུ་དུས་དབུགས་འགག་འགྲོ་གི་འདུག་ད་རྡོ་ལ་སོགས་པ་ད་གང་ཅི་ལག་པ་ག་རེ་ཐད་ཐད་བེད་སྤྱོད་བཏང་ནས་ཞུ་གི་རེད། རྩ་བའི་རྒྱལ་སྤྱིའི་ཁྲིམས་ལུགས་ནང་ལོ་ཚད་མ་ཟིན་པའི་བྱིས་པར་ཁྲིམས་ཐོག་ནས་ལོ་ཚད་བཟོས་ཏེ་བཙོན་འཇུག་བྱེད་ཆོག་གི་མེད་པ་ཡིན་ན་ཡང་། རྒྱ་ནག་གཞུང་གིས་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་ལོ་ཆུང་བྱིས་པ་མང་པོ་ཞིག་ལོ་མང་པོའི་རིང་བཙོན་འཇུག་དུས་བཀག་བཟོས་པ་མ་ཟད། ཚད་ལས་འདས་པའི་ཉེས་རྡུང་བཏང་བའི་སྐོར་ཁོང་གིས་གསུངས་ཀྱི་འདུག་གཞན་ཡང་ལ་བྱིས་པ་བཙོན་ཁང་བཅུག་ཆོག་མ་རེད་ཟེར་ད་ཅིག་ཡོད་པའི་ཁུལ་དེ་ནས་ཁོ་ཚོས་ཁྲིམས་ཅིག་བཏང་པའི་སྐབས་ལ་རྒན་གོག་ལ་རྒན་གོག་ཡིན་ཟེར་ཟེར་མེད་པ་བྱིས་པ་ལ་བྱིས་པ་ཡིན་ཟེར་ཟེར་མེད་པའི་ཁྲིམས་ཅིག་བཏང་རྗེས་འོ་འདུག་ཟེར་ནས་ཐེངས་མ་དང་པོ་དེ་ལ་ད་ང་ཆུང་དུས་ལོ་13་རེད། དེའི་སྐབས་ལ་ནི་ཟླ་བ་10་བསྡད་བྱས་ནས་གློད་གྲོལ་འདུག་ཐོབ་རེད། ཨ་ནི་ཐེངས་མ་གཉིས་པ་དེ་ཚུད་དུས་ནི་ད་ང་དང་ངའི་རོགས་པ་གཉིས་ཆར་ལོ་ཚད་ལ་དངོས་གནས་བྱས་ན་ལོ་བཟོ་ཡག་གི་ལོ་ཚད་སླེབས་ཡོད་མ་རེད། ལོ་18་མི་ཞིག་བཟོ་ཆོག་མ་རེད་ཟེར་གི་འདུག་ཨ་ནི་གཉིས་ཆར་ལོ་18་སླེབས་ཡོད་མ་རེད་དེ། ཨ་འདུག་སེ་བྱས་ལོ་ཚད་བཟོས་ནས་བཙོན་ཁང་ལ་སྐྱེལ་ཡོད་རེད། ད་དེ་ངའི་འཁྲིས་ལ་ཡོང་རྒྱུ་ང་དང་ངའི་རོགས་པ་བྱུང་བ་རེད། དེ་མ་ཡིན་པའི་ནི་ལོ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ད་ལྟ་ཉེས་རྡུང་བཏང་པའི་སྐབས་ལ་བུད་མེད་ལ་ད་ལྟ་ད་ང་ཚོ་ད་ལྟ་གུ་རྩ་བཙོན་ཁང་ལ་ཡོད་པའི་སྐབས་ལ་ཡིན་ན་བུད་མེད་ཀྱིས་ད་བུ་སྣོད་ནང་ལོགས་ལ་གློག་གི་མགྱོགས་པ་བཙུགས་པ་རེད་ཟེར་དེ་ཡོངས་གྲགས་ཁོ་རང་ང་ཚོ་ག་རེ་དགོན་པའི་ཆོས་ལ་དེ་འདྲ་བྱས་པ་རེད་ཟེར་ན་ངས་གོ་མྱོང་ཡོད་ལ། ད་བཙན་གཡེམ་བྱས་པ་ནང་བཞིན་རེད། ད་དེ་འདྲས་པའི་མཚན་མའི་ནང་ལོགས་ལ་གློག་གི་མགྱོགས་པ་བཙུགས་ཟེར་དུས་ཧ་ལས་པའི་གདུག་རྩུབ་ཆེན་པོ་རེད་བ། ད་དེ་འདྲས་ཀྱི་གནས་སྟངས་ཡོད་རེད་ལ། ངག་དབང་སངས་སྒྲོལ་ལགས་སྔ་རྗེས་སུ་ཁྱོན་ལོ་23་གྱི་ཁྲིམས་ཐག་བཅད་ཡོད་པ་ཡིན་ན་ཡང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་ཡང་སྒོས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་མི་ལོ་11་བཙོན་འཇུག་བྱས་པའི་རྗེས་ཁོང་དང་ཁོང་འདྲ་བའི་བཙོན་པ་གང་འཚམ་ཞིག་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་བཏང་འདུག་ད་ཁོང་ཚོས་རིམ་པས་ད་ངས་ཅིག་བཙོན་ཁང་ནང་ལོགས་ལ་མུ་མཐུད་ལས་འགུལ་སྤེལ་བའི་རྐྱེན་པས་ལོ་ཚད་རེ་སྤར་བྱས་ད་བསྡོམས་པས་ལོ་23་གྱི་ལོ་ཚད་བཟོས་པ་རེད། ད་ཡིན་ནའི་མི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་བྱས་ཨ་ནི་ལོ་11་འདས་པའི་རྗེས་ལ་ཨ་ནི་བུ་རྒྱ་ལ་སྨན་བཅོས་ཀྱི་མིང་ཐོག་ནས་མར་གློད་གྲོལ་ཐོབ་པ་རེད། དེའི་སྐབས་ལ་ད་ཅིག་ང་ནང་བཞིན་མར་གློད་གྲོལ་ཐོབ་རྒྱུ་ད་ང་རས་ཧ་གོ་བ་ར་དེ་ད་ཕུན་ཚོགས་ཉི་སྒྲོན་ལགས་ཅིག་བྱུང་ཡོད་རེད་བ། ད་ནང་བཞིན་ད་སྐུ་གཤེགས་ཨ་པ་ཏཱ་ལ་འཇིགས་མེད་བཟང་པོ་ལགས་སྨན་བཅོས་མིང་ཐོག་ནས་འདུག་སེ་རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་ནས་གློད་གྲོལ་ཐོབ་ཡོད་རེད། འདི་གི་ད་ང་ཚོ་འདྲ་བོ་དེ་འདྲས་བྱུང་ཡོད་རེད། དེ་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་སྤྱིར་བཏང་ཡང་གློད་གྲོལ་ཐོབ་པ་ཁ་ཤས་ག་རེ་བྱུང་ཡོད་རེད་ཟེར་ན་རྦད་དེ་ཁོ་རང་ཚོའི་གདུག་རྩུབ་འོག་ལ་ཨ་ནི་སྐུ་ལས་མང་པོ་བསྐྱོན་བྱས་ཨ་ནི་ད་གྲོད་ཁོག་ལ་མོ་དེ་ལ་ཨ་ནི་ཁོ་ཚོས་མར་གློད་གྲོལ་བཏང་ཡིན་ནའི་ད་དེ་ཁོ་སྨན་བཅོས་མིང་ཐོག་ནས་གློད་པ་ཡིན་ལབ་ག་བྱས་མ་བྱུང་ནང་ལ་ཕར་སླེབས་ནས་ཟླ་བ་གཅིག་འཁྱོལ་གྱི་མི་འདུག་འདྲ་གྲོངས་བསྡད་ཀྱི་འདུག་འདྲ་འོ་ད་དེ་འདྲས་བྱུང་ཡོད། བོད་ཀྱི་ཆབ་སྲིད་བཙོན་པ་རྣམས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཐོབ་ཀྱང་སྤྱི་ཚོགས་ཐོག་ལ་འགྲོ་སྡོད་སྤྱོད་གསུམ་ལ་ལྟ་རྟོག་བྱེད་མཁན་ཡོད་པ་དང་། འཚོ་རྟེན་གྱི་ལས་ཀ་མི་རག་པ། གྲྭ་བཙུན་རྣམས་དགོན་པར་ཕྱིར་ལོག་བྱེད་ས་མེད་པ་སོགས་འཚོ་གནས་བྱེད་རྒྱུར་དེ་བས་ཀྱང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད་ཤག་ང་ཚོ་མར་གློད་གྲོལ་ཐོབ་པའི་ད་ནི་གཡས་གཡོན་དུ་བ་ཡིན་ན་དཔེ་མ་སྲིད་ད་དཀའ་ངལ་རེད་ཤག་གང་ཡིན་ཟེར་ན་ཆབ་སྲིད་བཙོན་པ་ཚོ་ཅིག་དགེ་འདུན་པ་ཡིན་ན་དགོན་པ་ར་ཡར་ཕེབས་ཡ་མེད་པ། ཨ་ནི་སློབ་གྲྭ་ཡིན་ན་ནི་སློབ་གྲྭར་ཕར་ལོག་ཡ་མེད་པ། ད་ལས་གནས་ག་རེ་ཡོད་པ་དེ་སོ་སོའི་ལས་གནས་ལོག་ཡ་མེད་དུས་ད་ཁོ་ཅིག་དཀའ་ངལ་ཅིག་ རེད་བ། འདི་སྒང་ལ་ཨ་ནི་ཁོ་སྐུ་གཟུགས་ཀྱི་གནས་སྟངས་དེ་ཧ་ལས་པའི་སྐྱོ་པོ་ཡོད་དུས་ཨ་ནི་འགྲོ་གྲོན་བཏང་ཡ་མེད་དུས་ཨ་ནི་དེ་བས་ཅིག་འཕྲོད་བསྟེན་ཐོག་ལ་དཀའ་ངལ་བྱས། ཨ་ནི་ད་ཁྱིམ་ཚང་ལོག་དགོས་བྱུང་ན་མང་པོ་ཅིག་ལ་ག་རེ་ཆགས་བསྡད་པ་རེད་ཞུས་ན། བཙོན་ཁང་ནང་བཞུགས་ཡ་ལོ་མང་དྲགས། སོ་སོའི་ནང་ལ་ཕ་མ་རྒན་གོག་གྲོངས། ཨ་ནི་སྤུན་ཀྱག་ཉེ་ལོ་ཉེ་ལོ་དེ་ཚོ་ལས་མནའ་མ་མག་པ་གསར་པ་ཅིག་སླེབས། ནང་མི་གསར་པ་ཅིག་སླེབས་དུས་རང་བཞིན་གྱིས་ཁོ་གནས་སྟངས་ཅིག་འགྱུར་བ་ཕྱིན། ཨ་ནི་ཁྱིམ་ཚང་འདི་ལ་བསྡད་དགོས་དུས་ཁོ་མི་ཚང་འདི་ནང་ཆབ་སྲིད་བཙོན་པ་ཅིག་གི་མིང་ཐོག་ཅིག་ཡོད་དེ་དུས་མི་ཚང་དེ་ལས་གཞུང་གི་དཀའ་ངལ་ཅིག་ཡོང་དུས་ད་དེ་དཀའ་ངལ་དེ་བཟོ་འདོད་མེད་བྱས། ཨ་ནི་འོ་ད་དེ་འདྲའི་ཐོག་ནས་ཡང་མ་ཅིག་སོ་སོ་སོའི་འཚོ་བ་ཅིག་སྐྱེལ་དགོས་དུས་ད་དངོས་གནས་ཧ་ལས་པའི་སྐུ་ངལ་ཆེན་པོ་འདུག་ཅིག་སྨན་བཅོས་བྱེད་ཡ་མེད་པ་ལ་སོགས་པ་ད་དེ་འདྲའི་ཐོག་ནས་གོམ་ཆུང་ཆུང་མང་པོ་ཅིག་ད་ནད་ཆུང་ཆུང་དེ་འདྲའི་ཐོག་ནས་གྲོངས་འགྲོ་ཡ་ལ་སོགས་པ་ད་དེ་འདྲའི་དཀའ་ངལ་ཞེ་པོ་ཅིག་བྱུང་ཤག་ལ། ད་ད་ལྟ་ཡིན་ན་ད་བོད་ཀྱི་གནས་སྟངས་དེ་ཉིན་རེ་ཉིན་རེ་མ་བསྡད་པ་ཛ་དྲག་ཚ་རུ་དང་ཞེད་སྣང་ཚ་རུ། ད་དེའི་ལོ་དེ་གའི་ནང་ལོགས་ལ་ད་ག་ཚོད་ཅིག་ཆབ་སྲིད་བཙོན་ཟུར་ཚོ་ལ་མར་གློད་གྲོལ་ཐོབ་པའི་རྗེས་ལ་སྐུ་ངལ་འཕྲད་ཀྱི་ཡོད་པ་ད་ག་ཚོད་སྡུག་རུ་ཕྱིན་པ་ད་ད་དུང་ད་ལྟ་གསལ་པོ་ཡོད་མ་རེད་བ། ད་དེ་འདྲས་ཀྱི་སྐུ་ངལ་རེད་ཤག་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བཟང་སྒྲོན་ལགས་ཀྱི་སྐུ་ཚེའི་ནང་གི་དུས་ཚོད་ཡག་ཤོས་དེ་བཙོན་ཁང་ནང་དུ་བཅུག་སྟེ་སྡུག་སྦྱོང་མནར་གཅོད་མྱོང་དགོས་བྱུང་ཡོད་ཀྱང་། ཁོང་རང་ཉིད་ཀྱིས་དུས་ཚོད་དེ་ནི་བོད་ཀྱི་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ཆེད་དུ་དོན་སྙིང་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་གི་འདུག་སྤྱིར་བཏང་ང་ཚོ་ལ་ད་མི་གཅིག་གི་མི་ཚེ་ནས་བཤད་པ་ཡིན་ན་ད་གྱོང་གུན་ཆེ་ཤོས་དཀའ་ངལ་ཆེ་ཤོས་ད་སྡུག་ཤོས་རེད་དེ་བྱུང་བ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་བསམ་བློ་བཏང་ན་དངོས་གནས་རང་ང་རང་མི་ཚེ་ནང་དོན་སྙིང་ལྡན་ཤོས་ཀྱི་མི་ཚེ་དེ་ཡིན་བསམ་པ་དྲན་གྱི་ཡོད། གསན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཕྱི་ལོ་2021ལོར་བཀའ་ཤག་སྐབས་16པས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གསར་གཏོད་གནང་བ་བཞིན། ཕྱི་སྡོད་གཞི་རིམ་མི་མང་གི་ངོས་ནས་བོད་དོན་ལས་འགུལ་སྤེལ་ཕྱོགས་ཀྱི་གོ་སྐབས་ཤིག་བསྐྲུན་ཡོད་པ་མ་ཟད། བོད་མིའི་མཐུན་སྒྲིལ་གྱིས་བོད་ཀྱི་དྲང་བདེན་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐུབ་པའི་རེ་བ་དང་འཕོ་འགྱུར་གྱི་སྐུལ་འདེད་ནུས་པ་ཅིག་ཀྱང་མཚོན་ཐུབ། བོད་མི་མི་རེ་ངོ་རེའི་ལས་འགན་དང་ཕུགས་རེ་ཅན་གྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཐད་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། གང་ལྟར་ང་རང་ཚོ་བོད་གངས་ཅན་པ་ཟེར་ཡག་གི་མིང་འདི་མ་ཤི་བར་དུ་མིང་འདི་བསྡད་རྒྱུ་རེད། སྐྱེ་ས་ཨ་མི་རི་ཀ་སྐྱེས་པ་ཡིན་ནའི། སོ་སོའི་ཕུང་པོ་འདིའི་གྲུབ་ཆ་འདི་བོད་གངས་ཅན་པའི་ཁུ་ཁྲག་ནས་མར་ཡོང་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་མ་ཤི་བར་དུ་བོད་པ་ཟེར་ཡག་གི་མིང་འདི་ནི་བརྗེད་ཡག་ཡོད་མ་རེད། དེ་ཡིན་དུས་ཙང་ནས་བོད་པ་ཞིག་ཡིན་ཕྱིན་ཆད་ལ་མ་ཤི་བར་དུ་བོད་སྤྱི་པའི་འགན་དེ་ལས་ཀྱི་དབང་གིས་ང་ཚོའི་སྒང་ལ་འཁྲི་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དུས་ནམ་ཡང་བོད་སྤྱི་པའི་དོན་དག་བརྗེད་ཐབས་ཡོད་མ་རེད་ལ། ཚང་མས་མི་ཧུར་ཐག་བྱེད་ཀྱི་ཡོད་རེད་ལ། ཚང་མས་ནི་ཧུར་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བཞིན་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་དབུ་ཁྲིད་ཚོས་ཀྱང་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་ནང་ཆོས་རིག་གཞུང་དང་མི་རིགས་ཀྱི་གོམས་གཤིས་སོགས་ཡོངས་སུ་རྩ་མེད་གཏོང་ཐབས་སུ་དམིགས་ཏེ། བོད་ཕྲུག་ལོ་ན་4ཙམ་ལ་སོན་སྐབས་ནས་རྒྱ་ཡིག་དང་རྒྱ་སྐད་གཙོ་བོ་བེད་སྤྱོད་བྱ་ཡུལ་གཏན་འཇགས་སློབ་གྲྭའི་ནང་གཏོང་དུ་བཅུག་པ་སོགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་དྲན་སྐུལ་ཡང་ནས་ཡང་དུ་གནང་བཞིན་ཡོད་ཅིང་། བོད་ཀྱི་རིག་གཞུང་ཆགས་འཇིག་གི་འགག་རྩའི་དུས་སྐབས་འདིར། ཕྱིར་སྡོད་བོད་མི་སྤྱི་དང་ལྷག་པར་དུ་ནུབ་ཕྱོགས་དམངས་གཙོའི་ཡུལ་གྲུའི་ནང་གནས་པའི་བོད་རིགས་ཚོས་བོད་ནང་གི་བོད་མིའི་བདེ་དོན་སླད་རང་ནུས་ལ་དཔག་པའི་ལས་དོན་བསྒྲུབ་རྒྱུ་ནི་ལས་འགན་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། རྒྱལ་ཁབ་གཅིག་མི་རིགས་གཅིག་རིག་གཞུང་གཅིག་སྐད་ཡིག་གཅིག་སྐད་བཤད་ཡོང་དུས་ཙམ་པ་ལ། ཨ་ནི་མི་རིགས་གཞན་པ་ཚང་མ་ལོག་སྐད་ཡིག་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ཟིན་བསྡད་ཀྱི་འདུག་དེ་ན་ད་འདི་ལ་སྲིད་བྱུས་འདི་ལ་ཡང་བརྟེན་ནས་ད་ལྟ་བོད་ནང་ལོགས་ལ་ཅིག་སློབ་གྲྭའི་སྤུ་གུ་ཚང་མ་ལོག་གཏན་འཇགས་སློབ་གྲྭ་ལ་བཅུག་གི་འདུག་ཟེར་ཡག་ཚོ་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ག་ས་སྤུ་གུ་ཆུང་ཆུང་ཚང་མ་ལོག་སྐད་ཀྱི་ཐོག་ནས་ཡིན་ནའི་རེད། སྤྱོད་པའི་ཐོག་ནས་ཡིན་ནའི་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་ཡིན་ནའི་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཚང་མ་ལོག་རྒྱ་རིགས་ལ་བསྒྱུར་བ་ཡིན་ན། ཨ་ནི་བོད་མི་རིགས་ངོ་བོ་ལྷག་ཟེར་དེ་ཁག་པོ་ཆགས་ཀྱི་འདུག་དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་མི་རིགས་རྩ་མེད་གཏོང་ཐབས་ཀྱི་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ཀྱི་ཐབས་ཤིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་གནང་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གཙོས་ཆོས་དང་རིག་གཞུང་སྲུང་སྐྱོབ་དང་དར་སྤེལ་གནང་མཁན་བོད་ནང་གི་བོད་མི་མང་པོ་ཞིག་ལ་ཉེས་འཛུགས་སྣ་ཚོགས་སྒོ་ནས་བཙོན་དུ་བཅུག་ཡོད་པ། དཔེར་ན། ཆབ་སྲིད་བཙོན་ཟུར་དང་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016ལོར་འཛིན་བཟུང་བྱས་ནས་ཕྱི་ལོ་2018ལོར་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཙུགས་ཏེ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ད་ལྟ་རྒྱ་ནག་གི་བཙོན་འོག་ཏུ་ཡོད་པ་སྒོ་ཤེས་རབ་རྒྱ་མཚོ་ལགས་ལ་ལོ་10འི་བཙོན་དུས་ཉེས་ཆད་བཀལ་ཞིང་། ཡང་དེའི་གོང་དི་ལ་ལྡན་ལགས་ལོ་4འི་བཙོན་དུས་ཉེས་ཆད་དང་ཁྲིམས་ཐག་མ་བཅད་གོང་ལོ་2 བཀག་ཉར་འོག་བཞག་པ་སོགས་བོད་པའི་སྤྱི་ཚོགས་ཐོག་ཤུགས་རྐྱེན་བཟོ་ཐུབ་མཁན་གྱི་མི་མང་པོ་ཞིག་གི་ནུས་པ་མེད་པ་བཟོ་བཞིན་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྟེ་གནས་ཁང་གི་སྙན་ཐོ་འདྲ་མིན་གྱི་ནང་བཏོན་འདུག་ ཕྱོགས་མཚུངས་རྒྱ་ནག་དམར་ཤོག་གཞུང་གིས་བོད་མིའི་སྡོད་ཁྱིམ་དང་ཁ་པར་སོགས་གང་བྱུང་སྔོག་བཤེར་བྱེད་པ། ཁ་པར་འཕྲོག་པ་སོགས་ཀྱི་བྱ་སྤྱོད་ནི་བོད་ནང་གི་དངོས་ཡོད་གནས་ཚུལ་ཕྱིར་གྱར་མ་བྱུང་བའི་ཐབས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། བོད་ནང་ཆུ་ཚོད་24འི་རིང་བོད་མི་ཚོར་ལྟ་རྟོག་དང་བྱ་རའི་ཆེད་བརྙན་ལེན་འཕྲུལ་ཆས་གང་སར་བཞག་ནས་བོད་ནང་གི་བོད་མི་ཚོའི་བྱ་སྤྱོད་ཚང་མར་ལྟ་ཞིབ་བྱེད་བཞིན་པ་མ་ཟད། བོད་ནང་དུ་བོད་མི་ཚོས་གཞི་རིམ་གྱི་རང་དབང་ལ་ལོངས་སུ་སྤྱོད་ནས་རྒྱ་ནག་གཞུང་ལ་ལྟ་ཚུལ་མི་མཐུན་པའི་ལྟ་སྤྱོད་འཛིན་པ་ཁག་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་བཟོས་ཏེ་ཉེས་ཆད་ལྕི་བོ་འགེལ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་དང་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་ཚོས་སྙན་ཐོ་རིམ་པའི་ནང་བཀོད་ཡོད་པ་རེད། དུས་སྐབས་དེ་འདྲ་ཞིག་ལ་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་བོད་པའི་ངོ་བོ་བོར་བརླག་ཏུ་མ་སོང་བར་བོད་ནང་གི་བོད་མིའི་ཆེད་འགན་རང་འཁུར་གྱིས་ས་གནས་སོ་སོ་ནས་བོད་མིའི་དྲང་བདེན་འཐབ་རྩོད་བྱེད་དགོས་པ་ནི་ཕྲག་ལ་བབས་པའི་ལས་འགན་ཞིག་ཆགས་བསྡད་ཡོད་པ་རྒྱ་གར་དུ་གནས་བཞུགས་གཞོན་སྐྱེས་ཀུན་བཟང་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁོང་གིས་རྒྱ་གར་རྡ་རམ་ས་ལ་ནས་བོད་མིའི་ངོ་བོ་དང་ལོ་རྒྱུས། རིག་གཞུང་བཅས་པ་བདག་སྐྱོང་ཆེད་བོད་མིའི་གཏམ་རྒྱུད་ཅེས་པའི་གླེང་སྟེགས་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པ་དང་། གླེང་སྟེགས་དེའི་བརྒྱུད་ནས་བོད་པའི་ལོ་རྒྱུས་དང་སྲོལ་རྒྱུན་གྱི་གོམས་སྲོལ། གོམས་གཤིས་སོགས་བརྙན་དང་འགྲེམས་སྟོན་གྱི་ལམ་ནས་ངོ་སྤྲོད་གནང་གི་ཡོད་པ་རེད། ང་ཚོ་གི་ལྟད་མོ་སྟོན་ཡ་དེ་ལ་ཡ་དཔེ་ཆ་བཞག་པ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ཅིག་གོ་བསྡུར་བྱས། འཆར་གཞི་ཆེན་པོ་ཅིག་གླེང་། འགྲོ་སོང་ཕོན་ཆེན་པོ་ཅིག་མར་བཏང་། དེ་འདྲ་གི་ལས་གཞི་ཆེན་པོ་དེ་འདྲ་གང་ཡང་མ་རེད། ད་ལས་གཞི་ལབ་ཡ་འདི་ནང་ལོགས་གཙོ་བོ་འདི་རོ་ང་རང་ལ་ག་རེ་ག་རེ་འདུག་ལབ་ཡ་ཅིག་ཡོད་རོ། ང་རང་ཚོ་ལ་ཡ་ཇ་ཁང་ཆུང་ཆུང་ཅིག་ཡོད་རེད། ཨ་ནི་པྲོ་ཇེག་ཊར་ནི་ཡོད་རེད། ཨ་ནི་ལྟད་མོ་ནི་ཡོད་རེད། ཨ་ནི་ད་འདི་ཕ་གིའི་ཀམ་པུ་ཊར་སྒང་སྟོན་ཡ་གཅིག་པོ་རེད་ད། ཁོང་དང་འདྲ་བར་ཡུ་རོབ་དང་ཨ་མི་རི་ཀ། ཨོ་སི་ཀྲེ་ལི་ཡ་སོགས་ཤར་ནུབ་ཡར་ཐོན་རྒྱལ་ཁབ་ནང་ཡོད་པའི་བོད་མི་གཞོན་སྐྱེས་ཚོས་ལས་འགུལ་གྱི་ནུས་པ་གཅིག་ཏུ་སྤུངས་ས་ཞིག་ཡོད་ཚེ། གྲུབ་འབྲས་ཀྱང་ཆེ་བ་ཡོང་རྒྱུར་ཡིད་ཆེས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་Voluntary Tibet Advocacy Group འམ་VTAG ཞེས་པ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཚོགས་པ་དེ་2021ལོར་བཀའ་ཤག་སྐབས་16པས་གསར་གཏོད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་གནས་ཡུལ་གྱི་ས་ཕྱོགས་གང་སར་ཕྱོགས་ཕེབས་གནང་སྐབས། བོད་མི་གཞོན་སྐྱེས་ཚོར་བོད་ནང་གི་བོད་མིའི་བདེ་དོན་ཆེད་རང་དབང་ལུང་པའི་ནང་གནས་སྡོད་བྱེད་བཞིན་པའི་བོད་མི་ཚོས་ཕྱོགས་ཡོངས་ནས་བོད་དོན་འཐབ་རྩོད་བྱེད་དགོས་པ་ནི་ལས་འགན་ཞིག་ཆགས་ཡོད་པ་གསུང་བཞིན་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཀྱང་། རྒྱལ་སྤྱིའི་བོད་ཀྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནི་གཙོ་བོ་བོད་མི་གཞོན་སྐྱེས་རྣམས་དང་བླངས་ཀྱིས་ཚོགས་པའི་ནང་མཉམ་ཞུགས་བྱས་ཏེ། བོད་དོན་རྒྱལ་སྤྱིའི་སྡིངས་ཆའི་ཐོག་གྲོས་བསྡུར་དང་གོ་རྟོགས་སྤེལ་ཆེད་ཡིན་པ་དང་། ལས་འགུལ་འདིའི་གཙོ་གནད་གཞན་ཞིག་ཡོད་པ་ནི། བོད་མི་མཉམ་ཞུགས་པ་ཚོ་བོད་པའི་སྐད་དང་རིག་གཞུང་། ལོ་རྒྱུས་བཅས་ཀྱི་ཐད་ལ་གོ་རྟོགས་སྤེལ་རྒྱུར་དཀའ་ངལ་མེད་པ་ཞིག་ཡོང་བར་དམིགས་བཞིན་ཡོད་པ་གསུངས་བྱུང། བོད་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་ད་ལྟ་སྔར་དང་མ་འདྲ་བའི་གི་སྔོན་མ་ཡིན་པ་ཡིན་ན་བོད་པ་ལབ་དུས་ཙམ་པ་བཙན་བྱོལ་ནང་ཡོད་ན་རྒྱ་བལ་འབྲུག་གསུམ་དེ་ད་མང་ཆེ་རྒྱ་བལ་འབྲུག་གསུམ་ནང་ཆགས་བསྡད་ཡོད་རེད་བ། ད་ད་ལྟའི་གི་གནས་སྟངས་དེ་ཆ་བཞག་ན་ད་བོད་པའི་གི་ད་བཙན་བྱོལ་ལ་ནི་རེད། སྐྱབས་བཅོལ་ནང་ལ་ཅིག་གནས་སྟངས་ཆ་བཞག་དུས་ཙམ་པ་ལ་ལུང་པ་མང་པོ་ཞེ་པོ་ཅིག་ནང་ལ་བོད་པ་ཆགས་བསྡད་ཡོད་རེད། རེད་བ། གཏན་སྡོད་ཆགས་བྱས་དེ་ཡོད་ཙམ་པ་སོ་སོ་ས་གནས་ཀྱི་ས་གནས་འགོ་ཁྲིད་ཡིན་པ་ནས་ས་གནས་གཞུང་ཡིན་ན་རེད། ད་རེད་བ། སོ་སོ་གི་སྡོད་སའི་གི་ལུང་པའི་གི་འགོ་ཁྲིད་ཚོ་ལ་སོ་སོ་ཕ་གིའི་མི་སེར་ཡིན་པའི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་གླེང་སློང་བྱེད་ཡ་དང་དེ་ཚོའི་ཐོག་ལ་གོ་སྐབས་བཟང་པོ་ཞིག་སྔར་ལས་ལྷག་ཅིག་གོ་སྐབས་བཟང་པོ་ཞིག་ད་ལྟ་གནས་བསྡད་ཡོད་ཙམ་པ་འདི་དེ་གོ་སྐབས་དེ་འཇུ་བའི་ཐོག་ནས་དང་བླངས་ཀྱི་གོ་སྐབས་དེ་རེད་བ། ལས་ཀ་རང་བསྐུལ་བྱས་བྱས་རེད་བ། སོ་སོའི་རྔ་བ་ནས་སོ་སོའི་དགུ་བ་ནས་སོ་སོའི་རྔ་བ་ཡིན་ད་ཟེར་བྱས་ཨེ་འདྲ་མ་ཡིན་པ་སོ་སོ་བོད་པ་ཅིག་ཡིན་པའི་ངོ་བོ་ཐོག་ནས་སོ་སོའི་ས་གནས་ས་ཐོག་ལ་ཨ་ནི་བོད་པའི་ཐོག་ལ་ཞུ་གཏུག་བྱེད་ཀྱི་གོ་སྐབས་ཅིག་བྱས། བོད་མི་གནས་ཡུལ་ཨ་རི་ས་ཁུལ་མང་པོའི་ནང་བོད་མི་དང་བླངས་བོད་དོན་ཞུ་གཏུག་གི་ངོ་བོ་ཐོག་ནས་རང་རང་སོ་སོ་གནས་ཡུལ་ས་གནས་གཞུང་དང་གྲོས་ཚོགས་སོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་ཅིང་། དཔེར་ན། ཨ་རི་སི་ཨ་ཊལ་ས་གནས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བ་རྣམས་ཀྱིས་ད་བར་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་དང་དེ་དག་གི་ལས་བྱེད་སོགས་དང་མཇལ་འཕྲད་ཞུས་ཏེ་བོད་དོན་ཞུ་འབོད་གནང་འདུག་པ་མ་ཟད། ཨ་རིའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་ནན་ཞུ་བྱེད་བཞིན་ཡོད་པ་རེད། ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་པ་སངས་བུ་ཁྲིད་ལགས་ནི་ཕྲུ་གུ་གཉིས་ཀྱི་ཨ་མ་ལགས་ཤིག་ཡིན་པ་རེད། ཁོ་རང་གིས་བུ་ཕྲུག་ལྟ་སྐྱོང་དང་སྒེར་གྱི་འཚོ་བའི་མདུན་ལམ་དང་འབྲེལ་བའི་ལས་ཀ། ནང་ལས་སོགས་གནང་དགོས་པ་བྲེལ་བ་ཧ་ཅང་ཆེན་པོ་ཡོད་མིན་ལ་མ་ལྟོས་པར་བོད་ཀྱི་རྩ་དོན་ཆེད་དུས་ཚོད་དམིགས་བསལ་འདོན་རྒྱུ་ཧ་ཅང་གི་གལ་ཆེན་པོར་ངོས་འཛིན་གནང་གི་འདུག། ཨ་ནི་ཚང་མས་ཀྱི་སོ་སོའི་གི་ག་རེ་ཞུ་དགོས་རེད། བོད་པ་ཡིན་པའི་བོད་པའི་ངོ་བོ་དེ་དྲན་པ་མ་བརྗེད་པ་བྱས། ཨ་ནི་ཚང་མས་ཀྱི་དེའི་ཐོག་ལ་ད་ཅིག་འགན་འཁྱེར་ཐུབ་པ་ཡིན་ན། ཨ་ནི་ད་དེ་ནང་ལོགས་ལ་ད་མེ་མ་སོང་ནས་ད་མེ་དེ་རྦད་མ་ཤི་བ་བྱས་ག་ལེ་ག་ལེ་ཕི་ལེམ་དེ་འདྲ་བྱས་ནས་འགྲོ་བསྡད་རྒྱུ་རེད། ཨ་ནི་ཕི་ལེམ་དེ་མ་དེ་མཆོད་མེ་མ་སོང་མཆོད་མེ་ལ་དཔེ་ཚ་བ་ཡིན་ན་དཔེ་བཞག་པ་ཡིན་ན་མཆོད་མེ་དེ་ཞེ་ག་ ཚང་མ་མ་རྫོགས་བར་དུ་འདི་ཚང་མ་ག་ལེ་ག་ལེ་འགྲོ་གི་ཡོད་དུས། ཨ་ནི་འདི་རྫོགས་པ་དང་འདི་ང་རང་གི་དམིགས་ཡུལ་ལ་འདི་མཆོད་མེ་འདི་རྫོགས་དུས་སྐབས་ལ་བོད་ལ་སླེབས་ཐུབ་ཡས་ཀྱི་རེ་བ་འདྲ་ཞིག་ཚང་མ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡས། ད་ལྟ་མཆོད་མེ་དེ་འབར་བཞིན་པའི་སྐབས་ལ་ཚང་མས་ཀྱིས་ཧ་རུ་བ་རུ་གནང་ཐུབ་པ་ཡིན་ན། ད་ལྟ་ཤིང་སྡོང་དེ་གའི་དཔེ་མཚོན་ཞུས་པ་ནང་བཞིན་ཤིང་སྡོང་ད་ལྗང་པ་གི་དེ་ཆུང་ཆུང་དེ་སྐྱེས་ཡོད་དུས་འདི་ལ་ནི་ཉི་མའི་འོད་དགོས་དོ། ཆུ་དགོས་དོ། འདི་ལ་རྫས་ལུད་འགྲོ་ད་ག་རེ་ཡིན་ནའི་གི་ལུད་ཕ་ལུད་ག་རེ་དགོས་ཡོད་ནའི་འདི་ནང་བཞིན་གྱི་ད་ནུས་པ་མཉམ་སྤུངས་དང་མཐུན་རྐྱེན་ཚང་མ་མཉམ་སྦྱོར་གྱི་ཐོག་ནས་ཚང་མས་ཀྱིས་ཧ་རུ་བ་རུ་གནང་ཐུབ་པ་ཡིན་ན་ཤིང་སྡོང་འདི་འབྲས་བུ་ཡག་པོ་སྨིན་པ་ནང་བཞིན་གྱི་ང་ཚོས་ཀྱི་ཚང་མས་འདི་ཧ་རུ་བ་རུ་གནང་ཐུབ་པ་ཡིན་ན། བོད་པའི་གི་བདེན་མཐའ་ནི་མྱུར་དུ་གསལ་ཐུབ་པའི་གི་ཅིག་རེ་བ་རུ་བཤད་ཀྱི་ཡོད་ལ། དེ་བཞིན་བོད་རིགས་ཤིག་ཡིན་པའི་ཆ་ནས་བོད་དོན་ཐོག་ལས་འགན་སྒྲུབ་དགོས་པ་ནི་ཤོད་མི་དགོས་པ་ཞིག་ཡིན་པ་བོད་མིའི་སྤྱི་ཚོགས་ནས་དགའ་མོས་ཆེན་པོ་བྱ་ཡུལ་ཨ་ཧ་དྲ་རྒྱའི་ལས་རིམ་གཙོ་སྐྱོང་བ་བུ་ཆུང་ཁ་ཏ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་ལ། ཁོང་ནི་བོད་མིའི་ཆོས་དང་རིག་གཞུང་བཅས་པ་འཛམ་གླིང་སྤྱི་ཡོངས་ལ་ཁྱབ་སྤེལ་གཏོང་རྒྱུར་ཡིད་ཆེས་གནང་མཁན་ཞིག་རེད་འདུག། དེ་ཡིན་པ་ཡིན་ནའི་ལས་ང་ཚོའི་གི་ད་གང་ཐུབ་ཐུབ་ང་ཚོའི་གི་ང་ཚོ་སྐྱབས་བཅོལ་བ་ཚོ་ལ་ཡོད་པ་འདི་ད་གསེར་དངུལ་ས་དེ་འདྲ་གས་ཡོད་མ་རེད་དེ། ང་ཚོ་ལ་ཡོད་པ་འདི་སྒྲུང་འདི་ཆགས་བསྡད་ཡོད་རེད་བ། སོང་ཙང་ང་ཚོ་འཐབ་རྩོད་པ་ཅིག་ལ་སྒྲུང་འདི་མ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རྒན་པ་ཚོ་རེ་རེ་འདུག་ཟེར་བྱས་མེད་པ་ཆགས་ཡོང་དུས་ང་ཚོའི་གི་སྒྲུང་རྩ་ཆེན་པོ་མང་པོ་ཞེ་པོ་ཅིག་འདུག་ཟེར་མཉམ་དུ་མེད་པ་ཆགས་འགྲོ་གི་ཡོད་རེད་བ། སོང་ཙང་ང་རང་གི་དེ་འདྲའི་བསམ་བློ་ནང་ལོགས་ལ་ཅིག་ད་དཀའ་ལས་རྒྱག་དགོས་བསམ་ཡས་དེ་གཅིག་དེ་འདི་རེད་ཤག། མི་རྒན་པ་ཚོའི་གི་སྒྲུང་འདི་གང་མང་མང་ཅིག་བསྡུ་རུབ་བྱེད་ཐུབ་ཡས་ཅིག། མི་རྒན་པ་ཚོའི་གི་སྒྲུང་འདི་ནང་ལོགས་ལ་དཀའ་ལས་བརྒྱབ་ཡ། ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ཨ་ནི་ཅིག་རེ་བ་རྨི་ལམ་ཞུ་དགོས་རེད་བ། ད་འདི་ཤུགས་ཆེན་པོ་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག། ད་འདི་ཡོད་ན་རང་བཞིན་གྱི་གཞོན་སྐྱེས་ཚོ་ལ་བློ་སྐྱེད་སྐྱེ་རེད། ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག། ད་ང་རང་ཚོ་མི་རྒན་པ་ཚོའི་གི་སྒྲུང་འདི་ཚུར་བསྡུ་ཐུབ་པ་བྱས་ཏེ། སོང་ཙང་འདི་ལ་ང་རང་ཤུགས་འཕར་མ་ཞིག་རྒྱག་དགོས་བསམ་བསམ་འདྲ་ཞིག་འདུག། བོད་ལ་ཤ་ཚ་ཆེ་བའི་རྒྱལ་ཁབ་དང་མི་རིགས་གཞན་ཚོས་ཀྱང་ལྷག་བསམ་རྣམ་དག་གིས་ཡུལ་གྲུ་གང་སར་ལས་འགུལ་སྤེལ་བཞིན་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་འཐབ་རྩོད་ནི་དྲང་བདེན་གྱི་འཐབ་རྩོད་ཞིག་དང་འཛམ་གླིང་ཞི་བདེ་དང་འབྲེལ་བའི་རིག་གཞུང་རིན་ཐང་ཅན་ཞིག་སྲུང་སྐྱོབ་བྱ་རྒྱུའི་འཐབ་རྩོད་ཞིག་ཡིན་པ་ཡང་ནས་ཡང་དུ་བཀའ་གནང་གི་ཡོད་པ་རེད། ང་ཚོ་བོད་ཀྱི་དོན་དག་འདི་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་རེད་ད། ང་ཚོ་བོད་ཀྱི་དོན་དག་འདི་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་ཅིག་བསམ་བློའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞི་བདེ། རྒྱུ་མཚན་ལྡན་པའི་ཐོག་ནས་ཡག་འདུག་སེམས་ལ་ཡ་ཨེ་ནི་བྱམས་པ་དང་སྙིང་རྗེ་ལྷག་བསམ་ཡར་སྤེལ་ནས་ཨེ་ནི་སེམས་ཅན་ཐམས་ཅད་དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་དེ་ཚང་མ་ལོག་ལ་ཡ་ཅིག་ཕ་མ་ལྟ་བུ་ཞེ་སྡང་མར་ཤེས་དྲིན་དྲན་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་ལ་ཡ་གཉེན་དུ་བལྟས་ནས་ཨེ་ནི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་ཀུན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་ཞིག་ང་ཚོ། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ཡིན། ལུས་སེམས་རྣལ་འབྱོར་རམ་ཡོ་ག་ཡིས་ལོ་ན་རྒས་གཞོན་ཀུན་ལ་ལུས་སེམས་གཉིས་ཀའི་བདེ་ཐང་གོང་འཕེལ་གཏོང་གི་ཡོད་པ་ཚན་རིག་པས་ཁུངས་ཐུབ་པ་བྱུང་ཡོད་པ་ཡོངས་གྲགས་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཞུགས་པའི་བོད་ལུགས་སྨན་པ་ཡིན་པ་མ་ཟད་ཡོ་གའི་རྒན་ལགས་གནང་མུས་ཡིན་པ། སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་ཡོ་གས་ལུས་སེམས་གཉིས་ལ་ཕན་ནུས་ཇི་ལྟར་བསྐྲུན་ཐུབ་ཀྱི་ཡོད་པ་སོགས་ཀྱི་སྐོར་བསྟན་འཛིན་དཔའ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལུས་སེམས་རྣལ་འབྱོར་རམ་ཡོ་ག་ནི་ལུས་སེམས་གཉིས་ཀ་ལ་ཕན་ཐོགས་ཡོད་པའི་ཚན་རིག་པས་ར་སྤྲོད་བྱས་ཡོད་ལ། ཡང་ནམ་རྒྱུན་དུ་རང་ཉིད་ཀྱི་མི་ཚེའི་དཀའ་ངལ་ཞི་འཇམ་ངང་ནས་གདོང་ལེན་བྱེད་ཐུབ་ཀྱི་ཡོད་པའི་ནུས་པ་ཡང་ཡོད་པ་རེད་ཅེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཀྱིས་གསུངས་པ་དང་སྦྲགས། དེ་རིང་གི་ང་ཚོའི་བཅར་འདྲི་ལེ་ཚན་དེ་ནང་ལ་ཡང་ཨེམ་ཆི་ལགས་དང་ལྷན་དུ་བཀའ་མོལ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་ཨེམ་ཆི་རྗེ་བཙུན་འཆི་མེད་ལགས། བཀྲ་ཤིས་བདེ་ལེགས་བསྟན་འཛིན་དཔལ་མོ་ལགས། དང་པོ་དེ་ལ་ཨེམ་ཆི་ལགས་ཀྱི་སྐོར་ལ་ངོ་སྤྲོད་ཏོག་ཙམ་གནང་རོགས། ནང་ལ་ཨ་ནི་ང་རང་རྩ་བའི་གི་བོད་པའི་གི་སྨན་པ་ཅིག་ཡིན། ཨ་ནི་སྨན་པ་བྱས་བྱས་ད་ལོ་20་ཙམ་ཞིག་འགྲོ་གི་ཡོད། སྨན་རྩིས་ཁང་ཐོན་པའི་སྨན་པ་ཟུར་པ་ཅིག་ཆགས་བསྡད་ཡོད། ད་ལྟ་ད་ནིའུ་ཡོག་ནང་ལ་འདུག་བྱས་བསྡད་བྱས་དེ་ནས་སྤྱི་ཚོགས་ཀྱི་ལ་འཕྲོད་བསྟེན་གྱི་གསོ་བ་རིག་པའི་ངོས་ནས་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཞབས་ཞུ་འདུག་སེ་བསྒྲུབས་བསྡད་ཡོད་ལ། ཨ་ནི་ཞར་བྱུང་དུ་ད་ང་རང་དེ་ཨ་རི་ལ་སླེབས་ནས་ཨ་ནི་ཡང་ཡོ་ག་རང་གི་ཐོག་ལ་ཡ་ཆེད་ལས་ཆེད་སྦྱང་ཅིག་འདུག་བྱས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། དེ་ཡིན་ཙང་ཨ་ནི་ད་ལྟ་ད་གསོ་བ་རིག་པའི་གི་ད་འཕྲོད་བསྟེན་གྱི་ཞབས་ཞུ་མཉམ་དུ་ལ་ཡ་ཨ་ནི་ཟུར་དུ་ད་ཡོ་ག་དེ་འདྲའི་ལུས་སྦྱོང་དེ་འདྲའི་རིགས་ཅིག་ང་རང་ཚོ་གི་ད་ས་གནས་བོད་པ་ཚོ་དང་ཧི་མ་ལ་ཡའི་རི་རྒྱུད་མི་དང་ད་ག་ནང་བཞིན་མི་རིགས་གཞན་པ་དང་དེ་གས་ལ་ཡ་ཡོ་གའི་གི་ད་ལམ་སྟོན་སློབ་སྟོན་དང་འཛིན་གྲྭ་དང་དེ་འདྲའི་ཁྲིད་བསྡད་ཀྱི་ཡོད་ཅེས་ཞུ་ཡས་ཡིན་ལ། ལགས་འོང་ན་ཨེམ་ཆི་ལགས་ད་གསོ་བ་རིག་པའི་སྨན་པ་ཡིན་པའི་སྒང་ལ་ཡང་འདུས་ཡོ་ག་གི་དགེ་རྒན་ཡང་གནང་བཞིན་པ་རེད། ཡང་ཡོ་ག་དེ་ནང་ལ་ཡང་དམིགས་བསལ་གྱི་ཡང་དོ་སྣང་འགྲོ་དེ་དང་ཡང་སྤྲོ་དབྱིངས་དེ་ག་དུས་རེ་ཞིག་སླེབས་པ་ཡིན་ན། ལགས་འོང་ལགས་འོང་། ད་ཡོ་ག་དེ་དཔེ་མ་སྲིད་པ་ཧ་ཅང་གི་གལ་ཆེན་པོ་ཞིག་འདུག་ཟེར། ནམ་རྒྱུན་འཕྲོད་བསྟེན་གྱི་རེད་པ་ལགས། སྡེ་ཚན་གྱི་ནང་ལ་ད་ལུས་སེམས་གཉིས་ཀ་ལ་ཕན་ཐོགས་ཡོད་པའི་གི་ཨ་ནི་ལུས་སྦྱོང་གལ་ཆེན་པོ་ཅིག་འདུག་བྱས་ཆགས་བསྡད་ཡོད་རེད་རེད་པ་ལགས། ཨ་ནི་ལྷག་པར་དུ་ང་རང་ད་ཡོ་ག་ལ་དང་པོ་ད་དབྱིངས་སླེབས་དགོས་ཡའི་རྒྱུ་མཚན་གཙོ་བོ་དེ་དང་པོ་ལ་སོ་སོ་རང་ཉིད་ད་ད་ལྟ་བར་དུ་བོད་པའི་གི་སྨན་པ་ཅིག་གི་བྱས་བྱས་ད་ལོ་20་ཙམ་དེ་འདྲ་ཞིག་འགྲོ་གི་ཡོད་རེད། དེའི་དུས་ཡུན་དེའི་ནང་ལོགས་ལ་ཡ་ད་ནད་པ་ད་ག་ལ་གང་འཚམ་ཅིག་ལ་ཡ་རེད་པ་ལགས། ཞབས་ཞུ་སྒྲུབ་ཡས་དེ་འདུག་བྱས་བྱས་གོ་སྐབས་ཅིག་བྱུང་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ད་ནད་པ་ལ་ཡ་ད་ནད་པ་ཟེར་ཡས་དེ་ལ་ནད་པ་མ་འདྲ་མ་འདྲ་བ་ལ་སྐུ་ངལ་མ་འདྲ་མ་འདྲ་བ་ཅིག་ཡོད་དུས་ཙམ་པ་ནད་ན་ཚ་ཚང་མ་ཡང་སྐབས་རེ་རེད་པ་ལགས། ཟས་དང་སྨན་གཅིག་པོ་གིས་ཡང་དྲག་སྐྱེད་ཡོང་ཡས་དང་ནད་ན་ཚ་ག་འདྲ་ཞིག་ཡིན་པ་ཡིན་ནའི་ཚང་མ་ཡང་ཅིག་སྨན་གཅིག་པོ་ལ་བརྟེན་བྱས་ཡང་དྲག་ཡས་དེ་འདྲའི་དེ་རིགས་གཅིག་ལ་ཡང་དེ་འདྲའི་ཡོད་མ་རེད། ཁག་པོ་ཡོད་རེད་པ་ལགས། རིགས་གཅིག་ལ་ཡང་སོ་སོ་འདི་ད་དཔྱད་ཟེར་ན་མི་འདུག་སོ་སོ་སྤྱོད་ལམ་གྱི་ཐོག་ནས་རེད་པ་ལགས། སྤྱོད་ལམ་དེ་ཡང་སྤྱོད་ལམ་བཟང་ངའི་ཐོག་ནས་བཟང་ང་ཟེར་དུས་ཙམ་པ་ད་འཕྲོད་བསྟེན་གྱི་ཐོག་ནས་ལུས་རྩལ་གནང་ཡས་དེ་ཡས་འདི་ད་སྤྱོད་ལམ་ཡག་གི་ཆ་དང་བཟང་ངའི་ཆ་ཅིག་ཆགས་བསྡད་ཡོད་རེད་པ་ལགས། དེ་འདྲའི་གི་གོམས་གཤིས་ཡོད་པ་བྱས་བྱས་ད་དུས་རྒྱུན་དུ་ལུས་སྦྱོང་ཡོ་ག་དེ་གས་འདི་རྩེ་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོའི་གི་ད་ལྟ་སོ་སོ་ལ་ནད་གཞི་རང་ཉིད་ལ་ཡང་ག་རེ་ཡོད་པ་དེ་གས་འདི་དྲག་སྐྱེད་ལ་ཕན་ཐོགས་ཅན་ཡོང་གི་ཡོད། ལགས་འོང་འདི་ཕར་ལ་འདི་ཞིག་ཞུ་བསམ་སོང་། ཨེམ་ཆི་ལགས་ཀྱིས་གོང་ལ་འདི་ཡོ་ག་གིས་ལུས་དང་སེམས་གཉིས་ཀ་གི་ལ་ནི་ཕན་ཐོགས་སྒྲུབ་ཀྱི་ཡོད་རེད་གསུངས་སོང་། དེ་བས་འདི་ཕན་ཐོགས་དེ་ག་འདྲ་ཡོང་གི་ཡོད་མེད་སྐོར་ལ་ངོ་སྤྲོད་ཞིག་གནང་རོགས། ལགས་རེད་ལགས། ལུས་ཀྱི་ཨ་ནི་ཅིག་ལུས་རྩལ་གཅིག་པོ་ཙམ་མིན་པ་ཡོ་ག་འདི་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཡང་རེད་པ། སེམས་ཞི་བདེ་གནས་ཡས་དང་སེམས་སྐྱིད་པོ་ཆགས་ཡས་དང་སེམས་ལ་ཡ་ད་ཁོང་ཁྲོ་ང་རྒྱལ་དེ་གས་དེ་མར་གཞོམ་པར་བྱས་ཏེ་དེ་འདྲའི་ལ་ཐུགས་ཕན་གསོས་ཀྱི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གཉིད་ཡག་པོ་ཁུག་ཡས་ལ་སོགས་པ་ཁྲག་རླུང་གི་རྒྱུ་བ་དེ་གས་དེ་བཟང་དུ་བཏང་ཡས་ལ་སོགས་པའི་གི་ཕན་ནུས་ཞེ་པོ་ཅིག་ཡོད། ལགས་རེད་ལགས། འོང་ལགས་ནི་སྨན་པ་ལགས་ད་རྩ་བའི་ད་ཡོ་ག་དགེ་རྒན་གྱི་ལག་ཁྱེར་དེ་ནས་ག་དུས་བྱུང་བ་ཡིན་ན་ད་ག་ནང་བཞིན་གྱི་ད་ཨེམ་ཆི་ལགས་ཅིག་ད་ཡིན་པའི་ནད་པ་ཚོ་ལ་ར་དམིགས་བསལ་གྱི་ཨ་ནི་ཡོ་ག་གི་ཕན་ཐོགས་འདི་ག་ཡོད་པ་ག་འདྲ་གཟིགས་ཡོད་ན་ལགས། ལགས་རེད་ལགས། ང་རང་སོ་སོ་རང་ཉིད་ད་ཡོ་ག་འདི་སྔས་མ་ནས་སོ་སོའི་ནང་དེ་བ་སོ་སོ་རྩེ་བསྡད་ཀྱི་ཡོད་རེད་པ་ལགས། ཡིན་ད་སྐབས་དེ་དུས་ད་ཡང་ཨ་རི་དེ་བ་ལ་ཡ་ཡོ་ག་བསླབ་ཡས་ལ་ཡང་ད་ག་ཕྱིན་ཆད་བསླབ་ན་འགྲིག་གི་ཡོད་མ་རེད་པ་ལགས། སོ་སོ་ལག་ཁྱེར་དགེ་རྒན་རང་གི་ལག་ཁྱེར་དང་དེ་འདྲ་མེད་པ་ཡིན་ན་གང་བྱུང་མང་བྱུང་ཅིག་བསླབ་ཆོག་གི་མེད་པའི་ཆ་ནས་ཨ་ནི་ཕྱིས་སུ་2019་དེ་བ་ལ་ཡ་ཨ་ནི་ཡོ་གའི་གི་དགེ་རྒན་རང་ཆེད་སྦྱང་གི་ཐོག་ལ་ཡ་འཛིན་གྲྭ་འདི་འདྲ་ལེན་བྱས་ཨ་ནི་ཡོ་གའི་དགེ་རྒན་བྱེད་ཐུབ་པའི་གི་ཨ་རི་ནང་ལ་ཡ་ད་ལག་ཁྱེར་དེ་ཐོབ་ཙང་ཨ་ནི་དངོས་སུ་ད་ད་ལྟ་ཡོ་ག་འདི་སློབ་ཁྲིད་ཞུས་བྱས་ལོ་4 5་ཙམ་ཞིག་འགྲོ་གི་ཡོད་ལ། ཨ་ནི་གཙོ་བོ་འདི་དེ་རེད། ཨ་ནི་ད་ལྟ་ངེད་ཀྱི་ཡོ་ག་བསླབ་ཡས་འདི་གཙོ་བོ་གལ་ཆེ་ཤོས་འདི་དེ་ཨ་ནི་ནད་པ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་སྐེད་པ་ན་ན་ཡོ་ག་ག་འདྲས་རྩེ་དགོས་ཀྱི་ཡོད་རེད། པུས་མོ་ན་ན་ཡོ་ག་ག་འདྲས་རིགས་རྩེ་དགོས་ཀྱི་ཡོད་རེད། དཔེར་ན་རེད་པ་ལགས། ཨ་ནི་ད་ག་ནང་བཞིན་ཨ་ནི་ཁྲག་ཤེད་ཀྱི་ན་ཚ་རེད། གཅིན་སྙི་གི་ན་ཚ། གྲུམ་བུ་གི་ན་ཚ་ལ་སོགས་པའི་གི་ནད་རིགས་གང་དང་གང་ལ་ཡོ་ག་ག་འདྲས་དང་གང་དང་གང་འདྲས་འདྲ་བོ་ཅིག་རྩེ་ན་ནད་པ་དེ་གི་དཀའ་ངལ་དེ་སེལ་ཐུབ་ཡས་ཡོད་རེད། དེ་འདྲའི་གི་ཐོག་ལ་ཡང་དོ་སྣང་དམིགས་བསལ་ཅིག་བྱས་བྱས་འདི་གཙོ་བོ་ཅིག་སློབ་སྟོན་ཞུ་གི་ཡོད་ཅེས་ཞུ་ཡས་ཡིན། ལགས་འོང་ཨེམ་ཆི་ལགས་ད་ཡོ་ག་གིས་ད་ནད་པ་ཚོ་ལ་ཕན་པ་སྒྲུབ་ཀྱི་ཡོད་པའི་གི་དཔེ་མཚོན་དཔེར་ན་ག་འདྲ་འདྲ་ཞིག་ཡིན་ན་ལགས། ད་ཡོ་ག་ཁོ་རང་རང་གཅིག་པུ་རྩེ་བྱས་གཟུགས་པོ་བདེ་ཐང་ཡོང་ཡས་དཔེ་ཆ་བཞག་ན་རེད་པ་ལགས། གྲོད་ཁོག་ཕོ་བ་བདེ་བོ་མེད་མཁན་མི་གཅིག་ཕོ་བ་ལ་ཡ་ཕོ་རླུང་ཞེ་པོ་ཅིག་ཡོད་པ་ཆ་བཞག་རེད་པ་ལགས། ཕོ་རླུང་ཟེར་དུས་ཕོ་བ་ལ་གེས་ལབ་ཀྱི་རེད་པ་ལགས། ཨ་ནི་གྲོད་ཁོག་སྦོས་བསྡད་པ་དང་བརྒྱངས་བསྡད་པ་དང་ཁེངས་བསྡད་པ་དེ་འདྲ་ཞེ་པོ་ཅིག་ཡོད་པ་ཡིན་ན་ཡོད་པ་གཅིག་བྱས། ཡང་ཕོ་བ་ལ་ཡ་ཆུ་སྐྱུར་མོ་རིགས་གཅིག་ལ་ཡ་ད་ཡུ་རིག་ཨེ་སིཌ་ཟེར་དུས་ཨེ་སི་ཌི་ཊི་ཟེར་དུས་ད་ཚ་ཤ་རྒྱག་མཁན་ཞེ་པོ་ཅིག་ཡོད་རེད་པ་ལགས། དེ་འདྲས་གཅིག་བྱས། ད་ག་ནང་བཞིན་པའི་རིགས་གཅིག་ལ་ཡ་ད་དེ་ཕོ་བ་བདེ་བོ་མེད་བྱས་ཞལ་ལག་འཇུ་མ་ཐུབ་པ་དེ་འདྲས་ཁེངས་བསྡད་པ་བརྒྱངས་བསྡད་པ་སྦོས་བསྡད་པ་རེད་པ་ལགས། ཕོ་བ་བདེ་བོ་མེད་པ་དེ་འདྲའི་རིགས་བྱས། རིགས་གཅིག་ལ་ཡ་དེ་ད་འདི་གས་དེ་ནད་རྟགས་ཙམ་རེད་པ་ལགས། རིགས་གཅིག་ལ་ཡ་ཡང་ཀོན་སི་ཊི་པེ་ཤན་ཟེར་དུས་ཆབ་ཆེན་འགག་བསྡད་པ་ཆབ་གསང་མ་འཕར་བ་དེ་འདྲས་ཀྱི་སྐུ་ངལ་ཡོད་རེད་པ་ལགས། དེ་གས་རིགས་ལ་ཡ་སྐབས་རེ་སྨན་གསོལ་སྨན་དེ་འདྲ་མཆོད་མ་དགོས་པའི་ཐོག་ནས་རང་ཉིད་ཀྱིས་ད་ཡོ་ག་དེ་དེ་འདྲ་རྩེ་གནང་ཐུབ་པ་ཡིན་ན། ད་འདི་རྩེ་སྟངས་འདི་དངོས་གནས་ཅིག་མཁྱེན་དགོས་རེད་པ་ལགས། ཚད་དང་ལྡན་པ་ཅིག་ཤེས་པ་བྱས་ཅིག་ད་ག་འདི་ལ་ན་ཚ་དེ་ལ་དགོས་ཡས་དེ་ཏག་ཏག་ཅིག་ཨ་ནི་ཡོ་ག་འདི་རྩེ་གནང་ཐུབ་པ་ཡིན་ན་ཨ་ནི་གསོལ་སྨན་སྐབས་རེ་མཆོད་མ་དགོས་པའི་ཐོག་ནས་ད་ག་རང་གི་ཐོག་ནས་རང་ཆབ་ཆེན་ཡག་པོ་བབས་ཐུབ་ཡས། གྲོད་ཁོག་སྦོས་བསྡད་རྒྱུ་དེ་ཞི་འགྲོ་ཡས། ཞལ་ལག་འཇུ་མ་ཐུབ་པ་དེ་འཇུ་བ་ཆགས་ཡས། ཕོ་བ་ཚ་ཤ་རྒྱབ་ཡས་དེ་ཡང་མེད་པ་ཆགས་ཡས། དེ་འདྲའི་གི་དཔེར་ན་ཐུགས་ཕན་དེ་གསོས་ཀྱི་ཡོད་རེད་པ་ལགས། ད་དེ་དང་དེ་འདྲ་བའི་གི་མང་པོ་ཡོད་རེད། དཔེར་ན་ཁྲག་རླུང་ནད་གཞི་ཡོད་མཁན། བི་ལཌ་པི་རེ་ཤར་ཤུགས་ཆེན་པོ་ཡོད་མཁན་ཚོ་ལ་ཡོ་ག་ག་འདྲས་རྩེ་བ་ཡིན་ན་དེ་ནི་ཁྲག་རླུང་ནད་གཞི་དེ་ཞི་འགྲོ་ཡས། ད་ནང་བཞིན་སེམས་པ་སྐྱིད་པོ་མེད་མཁན་དེ་ཚོ་ལ་ཡོ་ག་རྩེ་གནང་ཡིན་ན་ད་གཙོ་ཆེ་དེ་ང་ཚོའི་དེ་ལ་ངས་ཡོ་ག་བསླབ་ཡས་དེ་གས་དེ་ཨ་ནི་ལུས་སྦྱོང་གཅིག་པོ་མིན་པ་དབུགས་སྦྱོང་གི་བསླབ་ཀྱི་ཡོད་རེད་ལགས། དབུགས་འབྱུང་གི་རྒྱུ་བའི་ཐོག་ནས་ཨ་ནི་ང་རང་ཚོ་གི་གཟུགས་པོའི་གི་རྩ་ལམ་གཙང་སེལ་བྱས་བྱས་རེད་བ། རྩ་ལམ་གཙང་སེལ་བྱས་བྱས་སྙིང་ལ་ཡ་ཁྲག་གི་རྒྱུ་བ་འཁོར་རྒྱུག་ཡག་ཏུ་བཟང་དུ་གཏོང་ཡ། ད་ག་ནང་བཞིན་མིའི་གཟུགས་པོའི་གི་ནང་ལོགས་ལ་གི་དོན་ལྔ་སྣོད་དྲུག་དེ་གས་ལ་ཡ་ད་རླུང་སྦྱོར་གྱི་ཐོག་ནས་ནུས་པ་གོང་འཕེལ་དང་ནུས་པ་བཟང་དུ་བཏང་གནང་ཐུབ་པ་ཡིན་ན། དེ་བཞིན་གྱི་ཨ་ནི་ང་རང་ཚོའི་གཟུགས་པོའི་གི་ནང་ལོགས་བདེ་ཐང་བྱུང་སོང་ན་ཕྱིའི་རང་བཞིན་གྱི་བདེ་ཐང་ཡོང་གི་ཡོད་པ་དེ་ཞུ་མ་དགོས་པ་བྱེད་དུས། དེ་འདྲའི་དེ་རང་རང་སོ་སོ་ད་མ་འདྲ་མ་འདྲ་བ་ལ་དངོས་སུ་དེ་ད་ཡོ་ག་ཟེར་དེ་དངོས་སུ་ད་ལག་ལེན་བསྟར་དགོས་ཡས་ཅིག་ཆགས་ཡོད་རེད་བ། ལགས། ད་གོང་དུ་ཨེམ་ཆི་ལགས་ཀྱིས་དབུགས་སྦྱོང་གི་ཡོ་ག་གསུངས་པ་ནང་བཞིན་གྱི་ད་སྒོམ་དེ་ཡང་དབུགས་སྦྱོང་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་འདུག་ཨ་ལ། ད་ཡང་འདི་འདྲ་ཡིན་དུས་ཙང་ནི་སྒོམ་དང་ཡང་ཡོ་ག་གཉིས་བར་ལ་ཡང་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ལགས་ལགས། ད་དེ་འདྲ་རེད་ལ། ཁྱད་པར་ག་རེ་ཡོད་ཟེར་ན། དཔེར་ན་ད་སྒོམ་ཟེར་དུས་རིགས་གཅིག་ལ་ཡ་ད་ག་རེ་ཡིན་པ་སྒོམ་ཡས་ཡིན་པ་ཡིན་ནའི་རེད་བ་ལ། ད་ག་རང་ལ་རྩེ་གཅིག་ཏུ་རིག་པ་རྩེ་གཅིག་ཏུ་སྒྲིམ་པ་དེ་ད་གཙོ་བོ་དེ་སྒོམ་ཟེར་གྱི་ཡོད་རེད་བ་ལ། སོ་སོ་དྲན་ཤེས་བསྟེན་པ་རེད་བ། ཨ་ཝེར་ནེ་སི་ལབ་ཀྱི་རེད་བ། ཨིན་ཇི་ཡིན་ན་དྲན་ཤེས་བསྟེན་པ་དང་ད་དྲན་པ་བརྟན་པོའི་ཐོག་ནས་ད་དངོས་པོ་རྩེ་གཅིག་ལ་རེད་བ་ལ། ལྷ་སྒོམ་གྱི་ཡོད་ན་རེད། ཀླུ་སྒོམ་གྱི་ཡོད་ན་རེད། ཡང་དངོས་པོ་གཅིག་སྒོམ་གྱི་ཡོད་པ་ཡིན་ན་རེད། ད་ག་ནང་བཞིན་སངས་རྒྱས་སྒོམ་ན་རེད། ག་རེ་དཀོན་མཆོག་གསུམ་ག་རེ་སྒོམ་པ་ཡིན་ན་ཡང་འདི་ད་ད་ག་རང་ལ་སྒོམ་པ་རིག་པ་རྩེ་གཅིག་ཏུ་སྒྲིམ་པ་དེ་ལ་ཡང་སྒོམ་ཟེར་གྱི་ཡོད་རེད་བ་ལ། ད་ག་ནང་བཞིན་པའི་ཡོ་ག་དེ་ཡང་སྒོམ་དུ་ཆགས་བསྡད་ཡོད་རེད། ཡོ་ག་ཟེར་ཡས་དེ་གཙོ་བོ་ཕྱི་གི་ལུས། ངས་དེ་འདྲ་གོང་དུ་ཞུས་པ་ནང་བཞིན་ཕྱིའི་ལུས་རྩལ་ཙམ་མིན་པ། དེ་ལ་ཡང་གོམས་འདྲིས་ཐེབས་པའི་གོམས་འདྲིས་དེ་ག་རེ་ཐེབས་དགོས་རེད་ཟེར་ན། མི་གི་སེམས་དེ་ད་ག་རང་གི་རེད་བ། སྐབས་དེའི་སྐབས་སུ་ལ་ཡ་དེ་དང་དེ་གི་སྐབས་སུ་ཡོ་ག་རྩེ་བའི་གི་སྐབས་སུ་ལ་ཡ་ང་ཚོའི་སེམས་དེ་ད་ལྟ་སེམས་རྣམ་གཡེང་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་རེད་བ་ལ། སེམས་འཁྲུག་བསྡད་པ་དང་སེམས་ད་ཟང་ངེ་ཟིང་ངེ་དང་ད་སེམས་ཁམས་དངངས་སྐྲག་དང་མ་སྐྱིད་པ་དང་རེད་བ། ཡིད་མུག་པ་དང་ཌི་པི་རེ་ཤན་རེད་བ་ལ། དེ་འདྲས་དང་སི་ཊེ་རེ་སི་དང་ཨེན་ཛའི་ཊི་དང་དེ་འདྲས་ཤུགས་ཆེན་པོ་ཡོད་པ་ཡིན་ན། འདི་ད་མར་མེད་པ་ཆགས་ཡས་ལ། ཨ་ནི་ང་རང་ཚོའི་གི་སེམས་འདི་དབུགས་རང་གི་རྒྱུ་བ་ལ་རེད་བ། སེམས་རྩེ་གཅིག་ཏུ་གཏད་པ་འདི་ལ་ཨ་ནི་ང་ཚོའི་གི་ཡོ་ག་ཆགས་བསྡད་ཡོད་རེད་ལ། འདི་སྒོམ་གྱི་ཆགས་བསྡད་ཀྱི་ཡོད་རེད་བ། ཡོ་ག་དཔེར་ན་ཆུ་ཚོད་1་རྩེ་གི་ཡོད་ན་རེད། ཆུ་ཚོད་ཕྱེད་ཀ་རྩེ་གནང་པ་ཡིན་ན་རེད། སྐར་མ་5་མ་གཏོགས་རྩེ་མ་གནང་པ་རེད། སེམས་གཏད་ས་དེ་ག་བ་ལ་གཏད་དགོས་ཀྱི་རེད་ཟེར་ན། དབུགས་འདི་གི་རྒྱུ་བ་ལ་ཡ་ཤུགས་ཆེན་པོ་དེ་རིག་པ་རྩེ་གཅིག་ཏུ་ད་ག་རང་ལ་སེམས་རྩེ་གཅིག་ཏུ་གཏད་དགོས་ཀྱི་ཡོད་དུས་འདི་ཡང་སྒོམ་གྱི་ཆགས་བསྡད་ཡོད་རེད། ད་གཅིག་དང་སྒོམ་ཟེར་དུས་ད་མི་རིགས་གཅིག་གི་བསམ་བློའི་ནང་ལ་ཞེ་པོ་ཅིག་ག་རེ་བ། ད་གཏིང་ཟབ་པོ་ད་གཅིག་དང་སྒོམ་ཟེར་དེ་དཔེ་རྒྱ་ཆེན་པོ་ཡང་སྒོམ་ཡས་ཞེ་པོ་ཅིག་ཡོད་རེད་བ་ལ། དེ་དང་ད་ཡོ་ག་གཉིས་ལ་ཡ་ཁྱད་པར་དེ་ད་ང་ཚོ་ཡིན་ན་དངོས་པོ་དེ་རེད་བ། ག་རེ་ད་སྒོམ་མ་སྒོམ་རེད། ཡོ་ག་གི་སྐབས་སུ་ལ་ཡ་སེམས་པ་གཙོ་བོ་རྩེ་གཏད་ས་གཙོ་བོ་གཅིག་ཨ་ནི་དབུགས་ལ་གཏད་པ་ཡིན་ན་དེ་གཏད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་སྒོམ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞན་པ་ཕལ་ཆེར་དེ་ད་སྒོམ་ཟེར་ད་ག་རེ་སྐྱོན་པ་ཡིན་ན་སྒོམ་ག་འདྲས་ཅིག་སྐྱོན་པ་ཡིན་ནའི་རེད་བ་ལ། ད་དེ་ལ་མི་གཏིང་ཟབ་ཞིང་དང་རྒྱ་ཆེ་ཆུང་དང་ལྷག་པར་དུ་ང་རང་ཚོ་ནང་པ་སངས་རྒྱས་པ་ལ་ཡ་སྒོམ་སྐྱོན་དགོས་ཡས་ཞི་གནས་དང་ལྷག་མཐོང་དང་ད་སྒོམ་ཡས་ཞེ་པོ་ཅིག་མང་པོ་ཡོད་རེད་བ་ལ། ང་ཚོ་ཡིན་ན་རྒྱ་ཆེ་ཆུང་ཅིག་གམ་རེད་བསམ་གྱི་འདུག་ལགས། མཐའ་མ་དེ་ལ་འདི་ཞུ་ཡིན། ཨེམ་ཆི་ལགས་ཀྱིས་ནི་ཡོ་ག་གི་ད་དེའི་ལས་རིམ་དེ་ཨ་ནི་ག་དུས་ལོ་ག་དུས་ནས་འགོ་བཙུགས་པ་ཡིན་ན། 2020་དེ་བ་ལ་ཕལ་ཆེར་ངས་འགོ་བཙུགས་ཡིན་བསམ་གྱི་འདུག་ལགས། ད་འགོ་བཙུགས་བྱས་ད་ལྟ་ལོ་བཞི་ལྔ་ཅིག་འགྲོ་གི་ཡོད་རེད་ལ། ད་ཡོ་ག་དེ་ལ་དོ་སྣང་ད་དཔེ་མང་པོ་ཆེན་པོ་འདུག་ལ། དེ་སྔ་སྔོན་མ་དེ་བ་ཡིན་ན་དེ་ཙམ་དོ་སྣང་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཚོར་སོང་། འགོ་དང་པོ་དེ་བ་རེད་བ་ལ། ཕྱིས་སུ་ད་སོ་སོའི་ངོས་ནས་དེ་ལ་ཡ་ད་ཡོ་ག་འདི་མུ་མཐུད་བྱས་ད་ད་ལྟ་བར་དུ་ལོ་བཞི་ལྔ་འདི་ནང་ལོགས་ལ་དཔེ་ད་ཧ་ལམ་ང་རང་ས་གནས་ནིའུ་ཡོག་ནང་ལ་སྐབས་རེ་མེད་པའི་གི་དུས་ཚོད་འཁེལ་ན་མ་གཏོགས། ཨ་ནི་གཟའ་མཇུག་རྟག་པ་དང་དེ་ན་གཟའ་འཁོར་གཅིག་གི་ནང་ལ་གཟའ་ལྷག་པ་དང་དེ་གས་ལ་ཡ་ཆ་ཅན་ཅིག་ང་ཚོ་ཡོ་གའི་འཛིན་གྲྭ་འདི་ཡོད་དུས་མི་མང་ཉུང་ལ་མ་ལྟོས་པའི་གི་མི་རྟག་པ་ཕེབས་བསྡད་ཀྱི་ཡོད་རེད་བ་ལ། ལགས། ཨེམ་ཆི་ལགས་ནི་ཧམ་ད་གི་ཡོ་ག་གི་དགེ་རྒན་གནང་བའི་གི་བརྒྱུད་རིམ་དེ་ནང་ལོགས་ལ་ཡང་ལོ་ན་རྒན་གཞོན་བར་གསུམ་ནང་ལོགས་ཀྱི་ཡོ་ག་ལ་ནི་དོ་དབྱིངས་མང་ཤོས་དེ་སུས་གནང་གི་ཡོད་པ་གཟིགས་ཡོད་ན། ལགས། རྒན་གཞོན་བར་གསུམ་གྱི་ནང་ལ་ཡ་དགུང་ལོའི་གི་ཆ་དེ་ད་མང་ཆེ་ཆེ་ད་30་ནས་བརྩིས་པའི་50་གི་གཡས་གཡོན་མང་ཆེ་རེད་བ་ལ། ཡང་སྐབས་རེ་ལོ་ཆུང་ང་དེ་འདྲའི་ལོ་15 16 17 18་དེ་ཊི་ནེ་ཇར་ཟེར་གྱི་རེད་བ་ལ། གཞོན་སྐྱེས་དེ་འདྲ་ཆུང་ཆུང་གི་ཕེབས་ཀྱི་རེད། ཨ་བ་དེ་འདྲའི་གི་སྐབས་རེ་ཕེབས་ཡོང་གི་རེད། ཡིན་ནའི་བརྒྱ་ཆ་མང་ང་འདྲ་བོ་དེ་ཚད་གཞི་འདི་རེད། ཨ་ནི་རྩེ་གནང་མཁན་དང་དོ་སྣང་གནང་མཁན་ཤུགས་ཆེ་དེ་བུད་མེད་ཆགས་བསྡད་ཤག་རེད་བ་ལ། འཕྲོད་བསྟེན་གྱི་ཐོག་ལ་དོ་སྣང་ནམ་རྒྱུན་ཡིན་ནའི་ད་གསོ་བ་རིག་པའི་ཐོག་ལ་གི་ཨ་ནི་འདུག་དོ་སྣང་གནང་མཁན་དང་མང་ང་འདི་གནང་མཁན་དེ། བསྟེན་གཏུག་གནང་མཁན་དེ་ང་ཚོའི་བུད་མེད་རང་ཆགས་བསྡད་ཡོད་རེད། འདི་བུད་མེད་འདི་ད་ང་རང་ཚོ་བོད་པ་ཙམ་མིན་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་འདི་འདྲའི་ནང་ལ་ཡིན་ད་ག་རང་རེད་ཤག་ཡིན་ན་ཡང་ང་ཚོ་ལ་ཡང་བུ་འདི་འདྲའི་མཉམ་ཞུགས་གནང་མཁན་ཡོད་ཞུ་ཡས་ཡིན། ལགས་འོང་། ཐུགས་རྗེ་གནང་། ད་དེ་རིང་ང་ཚོའི་བཅར་འདྲི་འདི་དེ་མཚམས་བཞག་ཡ་ཡིན། ཨེམ་ཆི་ལགས་དེ་རིང་ང་ཚོའི་ལེ་ཚན་འདི་ནང་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བསྟན་འཛིན་དཔལ་མོ་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།